ལྷག་དཀར་བཟང་། ངའི་མིང་ཇན་ཞུ་གི་ཡོད། ང་མ་ལེ་ཤི་ཡ་ནས་ཡིན། ང་ཧྥ་རན་སི་ནས་ཡིན། བཀྲ་ཤིས་བདེ་ལེགས། ངའི་མིང་ལ་གེ་བྷི་རེལ་ཟེར་གྱི་ཡོད། བོད་མིང་བསྟན་འཛིན་རྒྱལ་མཚན་རེད། དྲ་མིང་འདི་གངས་དཀར་མེ་ཏོག་བྱས། མིང་དངོས་གནས་འདི་འཕྲིན་ལས་བ་མོ་ཡིན། ངའི་མིང་འདི་སི་དཱརཐ་ནེ་གི། ཨ་ནི་ང་འདི་སྤྱིར་བཏང་ཁུ་ནུ་བ་ཡིན། མང་པོ་ཞིག་ཕྱི་རྒྱལ་རེད་ཕྱི་རྒྱལ་རེད་ལབ་གོ་ར། ང་ཕྱི་རྒྱལ་རེད་ལབ་ན་ང་དཔེ་ཡ་མ་ཡིན་པ་རུ། ང་ཕྱི་རྒྱལ་རེད་ང་ཕྱི་རྒྱལ་རེད་ལབ་ན་ཡ་ང་ངོས་ལེན་བྱེད་རྩ་ནས་མེད། གྲོགས་པོ་གྲོགས་མོ་ལ་སྐད་ཆ་དྲིས། ཨོ་འདི་གི་ཞེ་ས་ག་རེ་རེད། འདི་ཞེ་ས་ག་རེ་རེད། ཡིན་ནའང་མང་ཆེ་བ་བོད་པ་འདི་ཞེ་ས་ཞེ་ད། གཅིག་དང་ངས་སྐད་ཆ་དྲང་མོ་ཁ་ཤས་ཅིག་བཤད་ཤོག་ར། དྲང་མོ་བཤད་ན་ང་ཚོ་སྤྱིར་བཏང་ཧི་མ་ལ་ཡའི་རི་རྒྱུད་འདི་ཚོ་བོད་པའི་སྤྱི་ཚོགས་ལ་སླེབས་དུས་དེ་དཀའ་ལས་འཕྲད་ཀྱི་འདུག་ཡིན་ནའི་ད་དེ་ནི་འགྲོ་སྤྱི་ཚོགས་ལ་དེ་ནི་ལས་ཨ་ནི་དེ་ནི་འགྲོ་ཅིག་མཐོང་དུས་ང་དྲང་མོ་བཤད་ན་པ་ར་པ་ར་བས་སེམས་པ་སྐྱོ། འདི་ནི་ད་བོད་སྐད་འདི་ད་ག་སེ་ངས་སྦྱང་གི་རེད་མ་གཏོགས་ད་འདི་ཕན་ཐོགས་མི་འདུག་འདྲ་བསམ་བསམ་འཁོར་གི་འདུག་ར། ང་ཚོ་སྤྱིར་བཏང་འདི་སྐད་ཆ་བཤད་མ་རེད་བ། མི་ལ་འདི་ལབ་ཡི་མ་རེད། ཡིན་ན་ག་ལེ་ག་ལེ་རེད་བ། ཁོང་ཚོ་འདི་ལབ་ནས་ཨ་ནི་ང་དེ་བསམ་བློ་འདི་རེད་བ། དེ་ཤ་ཡིན། ཨ་ནི་ག་རེ་འདུག་ང་དེ་ང་རྒྱག་པ་ཡིན་ན་ག་རེ་འདུག་རེད་བ། ཨ་ནི་ཁོང་ཚོ་ང་དེ་ཕན་ཐོགས་དཔེ་ཆེན་པོ་བྱུང་། ང་བོད་པ་གི་སྤྱི་ཚོགས་ནང་ལ་བསྡད་ནས་རེད་བ། སོ་སོ་གི་ཨི་མེ་ཇི་རེད་བ། སོ་སོ་གི་སྒང་ལ་བསམ་བློ་བཏང་ཡ་རེད་བ། དེ་ལྷོད་ལྷོད་ཆགས། མང་པོ་ཞིག་འདི་སྐད་ཤེས་དོ། ཁྱེད་རང་བོད་པ་རེད། ཁྱེད་རང་བོད་སྐད་སྦྱང་དགོས་རེད། ཁ་སང་སྐད་ཆ་ཞིག་འདུག་ད་ཨོན་ལའིན་ལ། ཕ་སྐད་རུས་པ་ཡིན་ཡང་མུར་དགོས་རེད། ས་སྐད་ཡིན་ན་མོ་དགོས་རེད་ལབ་ཤེས་དོ། འདི་སྐད་ཆ་ད་གནའ་སྔ་མོ་སྐད་ཆ་འགྲིག་འདུག་ར། དེང་སང་སྤྱི་ཚོགས་ལ་ཏིས་དཀའ་ལས་ཁག་པོ། ཁ་ཤས་ལ་ང་ཚོ་ཡིན་ས་དཔེ་མང་པོ་ཡོད་ར། འདྲ་མི་འདྲ་ཡོད་ར། དེ་ཡིན་དུས་ག་ལ་སོ་སོ་སྤྲོ་སྣང་ཡོད་ར། དེ་དངོས་གནས་ཞིམ་པོ་ཡོད་ར་ལབ་ནས་དེ་ཟ་ཡ་ཡོད་ར་གྲོགས་ཉེ། བི་ཁོ་རང་ཆུ་ཚིག་རེད། དཔེར་ན་ང་ཚོ་ལུས་པོ། ལུས་ཁོ་རང་གི་དོན་དག་དེ་འདྲའི་གཏིང་ཟབ་པོ། ང་ཚོ་གལ་སྲིད་ཤི་ན་འདི་ལྷག་གི་རེད། འདི་འཛམ་བུ་གླིང་འདི་ལ། བྱས་ཙང་ཨོ་ལུས་འདི་གི་དོན་དག་དཔེ་ང་ཚོ་དཔེ་ཧང་སང་སོང་། ཏིས་ཡིད་སྨོན་སྐྱེས་སོང་། ཨོ་གང་ཡིན་ཟེར་ན་ང་དབྱིན་ཇི་སྐད་ཐོག་ནས་རྒྱ་མི་སྐད་ཐོག་ནས་དེ་འདྲའི་གི་གཏིང་ཟབ་པོ་གི་འདི་གི་དོན་དག་ཡོད་མ་རེད། བྱས་ཙང་ཨོ་འདི་བོད་ཡིག་དངོས་གནས་དཔེ་དབྱིངས་ཚ་པོ་འདུག་ད་ངས་སྐྱོན་གཅིག་ལབ་དགོས་བསམ་སོང་ར། ད་ང་སྤུ་གུ་ཡོད་ར་ད་ལྟ། ང་ག་རེ་དོ་སྣང་བྱུང་གི་ལབ་ན་ང་སྤུ་གུ་མཉམ་དུ་བོད་སྐད་གཅིག་པུ་རྒྱག་གོ་ར། ཤན་སྐད་རྒྱག་གོ་མ་རེད། ད་ང་རང་ད་བོད་པ་ལ་ད་མི་ཚོ་ངོས་ལེན་བྱས་ན་མ་བྱས་ན་ད་ང་སྤྱི་ཚོགས་འདི་གི་མི་ལ་ང་རང་འདི་ངོས་ལེན་བྱེད་ཀྱི་ཡོད་ར། ངས་སྤུ་གུ་ལ་བོད་སྐད་གཅིག་པུ་རྒྱག་གོ་ར། ངས་ཡུ་ཊུབ་འདྲ་བོ་ཅིག་ན་བསྟན་པ་ཡིན་ནའི་ད་ལྟ་ཕག་པ་གི་ལྟད་མོ་ཞིག་དང་བོད་སྐད་ནང་ལ་བསྒྱུར་རྒྱུ། འདི་བྱས་གཡག་བསྟན་འཛིན་ག་ག་འདི་གཅིག་པུ་བསྟན་གྱི་ཡོད། སྐད་ཡིག་གཞན་དག་ག་ཡང་ངས་སྤྲད་སྤྲད་བཏང་ཆོག་མེད། ད་ཁོ་ལ་དབྱིན་ཇི་སྐད་སུ་ལབ་ལབ་གི་ལབ་ན་བོད་པ་ལབ་འདུག་ཨོ་དེ་དཀོན་མཆོག་དེ་ཕ་ལ་ཝར་ལབ་ར། དཀོན་མཆོག་སིཊ་བྱེད་ད། དཀོན་མཆོག་ཀམ་དཀོན་མཆོག་ཇམ་ལབ་ར། ད་དབྱིན་ཇི་གཙང་མ་རྒྱག་ན་ཡག་པོ་འདུག་ར། ཡང་མིན་ན་བོད་སྐད་རྒྱག་ན་ཡག་པོ་འདུག་ར། ཕ་ཡང་མེད་ཚུ་ཡང་མེད་ཨེ་འདི་ག་ར་འདི་ཧ་གོ་ད། འདི་སྤུ་གུ་གསོ་སྐྱོང་བྱེད་སྟངས་ར། ཨ་ནི་འདི་ཧང་སང་སོང་ནས་ཁ་སང་གཡག་བསྟན་འཛིན་གྱི་ལྟད་མོ་འདི་ལྟ་ར། ཁོ་བོད་སྐད་ཐ་སྙད་དཔེ་སྙིང་རྗེ་མོ་བོད་ཤིག་གློག་བརྙན་དཔེ་ཡག་པོ་འདུག་ད། བིའུ་ཡོད་ཁྲི་1་མ་མི་འདུག་ད་འདི་གར་ཚོན་གོ་ད་སྤུ་གུ་ལ་གང་བྱུང་མང་བྱུང་བསྟན་གྱི་ད། སོ་སོ་ལུང་པ་མེད། རིག་གཞུང་འདི་ཡིན་པ་རྩ་ཆེན་པོ་ཡིན་པ་ད་བོད་པ་ཚང་མ་ཧ་གོ་ཧ་གོ་ད། ཅིག་བོད་སྐད་ནང་བཤད་ན་མི་ཚང་མ་དཔེ་རྒྱབ་སྐྱོར་བྱེད་ད། བོད་པ་ཚང་མ་གི་རིག་གཞུང་ལ་ཤ་ཞེན་ཡོད་ད། ཡིན་ནའི་ལག་ལེན་བསྟར་དུས་ག་ལ་ཡང་འདི་བྱས་ཅོ་གོ་ས་ལ་སྤུ་གུ་ལ་ཅིག་གསོ་སྐྱོང་བྱེད་སྟངས་འདི་ཏིས་ཅིག་གཟབ་གཟབ་བྱེད་དགོས་འདུག་ཞུ་ཡིན། ད་ང་འོ་དེ་ཉམས་མྱོང་བྱུང་སོང་། ཝའོ། ཧང་སང་ཡ་རེད། ང་ཚོ་ཉི་མ་མཐོ་སློབ་ག་པར་འགྲོ་དགོས་ཡོད་མེད། སློབ་ཡོན་ག་པ་ནས་ཞུ་དགོས་མེད་ཞུ་ཞུ་སྐད་ཆ་དྲི་ས་མེད་ཨ། དེ་འདྲ་དུས་ཚོད་ལ་ཡིན་ད་ཡིན་དོ། སྔོན་འགྲོ་ནི་ཀ་ཁ་བསླབ་པ་ནི་ཆེ་མཐོ་སློབ་གྲ་སྒྲིག་བྱེད་སྟངས་སློབ་ཡོན་ཞུ་སྟངས་ཆ་ཚང་ལབ་གི་འདུག་ངའི་འདི་རིང་ཉམས་མྱོང་ཧང་སང་ཡག་པོ་བྱུང་སོང་། དེ་རིང་ཚང་མ་ལོ་ལ་གཏམ་བཟང་ཅིག་ཞུ་ཡ་ཡོད། ད་ལོ་ང་ཚོ་སློབ་ཕྲུག་ཆེ་འབྲིང་ཆུང་སོགས་ཚང་མ་གི་ཡིག་ཚད་ཧང་སང་ཡག་པོ་བཏང་ཐུབ་སོང་། ཆ་བཞག་ན་ང་ཚོ་སྤུ་གུ་ཆེ་ཤོས་དེ་གིས་སློབ་གྲྭ་མཐོ་སློབ་འགྲོ་བ་དེར་ཡིག་ཚད་གལ་ཆེན་པོ་ཅིག་བཏང་ཡོད་རེད། SAT་ཟེར་ཡ། དེ་བཏང་དུས་ལ་ང་ཚོ་སྤུ་གུ་མོ་མ་ཅིག་1400་སྒང་ལ་རག་འདུག་ཨ་ནི་སྤུ་གུ་གཉིས་1500་རག་འདུག་བྱས་ཙང་འདུག་སེ་བྱས་ནས་ཁོང་ཚོ་སློབ་གྲྭ་སྐད་གྲགས་ཆེན་པོ་New York University, NYU, American University, Northeastern འདུག་སེ་ལབ་སོང་ན་སློབ་གྲྭ་ནང་འཛུལ་ཐུབ་སོང་། ཨ་ནི་ལོ་སྔོན་མ་ར་བྱུང་དུས་ང་ཚོ་སློབ་གྲྭ་Stanford University, Middlebury, Virginia University ལ་སོགས་པ་སློབ་གྲྭ་སྐད་གྲགས་ཆེན་པོ་ནང་འཛུལ་ཐུབ་པ་རེད། ང་ཚོ་སློབ་ཕྲུག་དེ་གིས་སློབ་གྲྭ་ཡག་པོ་ནང་འཛུལ་ཐུབ་པ་མ་ཚད་པ་བྱས་ཁོ་རང་ཚོ་བྱ་དགའ་ཡག་པོ་ཞེ་པོ་རག་སོང་། ཆ་བཞག་ན་སྤུ་གུ་ཁ་ཤས་ལོ་གཅིག་ལ་ཁྲི་3 ཁྲི་4། ཨ་ནི་མང་ཤོས་སྤུ་གུ་དེ་གིས་ཁྲི་5 ཁྲི་6་འདུག་སེ་རག་འདུག་ཨ་ནི་དེ་ནང་བཞིན་གྱི་ང་ཚོ་ད་རུང་སློབ་གྲྭ་སློབ་ཕྲུག་ཆུང་བ་ཁ་ཤས་ཡོད། ཨ་ན་རྒན་གྱིས་བཙུགས་རྒྱུ་སློབ་གྲྭ་དཔེ་སྐད་གྲགས་ཆེན་པོ་ནང་འཛུལ་ཐུབ་སོང་། ཆ་བཞག་ན་ང་ཚོ་ཨ་རི་གི་སྲིད་འཛིན་ཟུར་པ་གི་སྤུ་གུ་སྔོན་མ་སློབ་གྲྭ་འགྲོ་ས། བྱས་ཙང་ད་ལོ་དབྱར་ཁ་ང་ཚོ་ཡོད། གྲ་སྒྲིག་དཔེ་ཡག་པོ་བྱས་ཡོད། གལ་སྲིད་ཁྱེད་རང་གི་སྤུ་གུ་སང་ལོ་ལ་སློབ་གྲྭ་སྐད་གྲགས་ཆེན་པོ་ནང་འགྲོ་སྙིང་སྤྲོ་ན་ཁྱེད་རང་གི་སྤུ་གུ་ཆེ་འབྲིང་ཆུང་གསུམ་ཨ་ནི་ང་ཚོ་མཉམ་དུ་ཤུགས་རྒྱག་སྙིང་སྤྲོ། ད་ལོ་དབྱར་ཁ་གི་དུས་ཚོད་དེ་སྟངས་འཛིན་ཡག་པོ་བྱེད་སྙིང་སྤྲོ་ན་ང་ཚོ་མཉམ་དུ་ཕེབས་ཤོག་ང་ཚོ་མཉམ་དུ་ལས་ཀ་བྱེད་ཤོག་ང་ཚོ་ལ་མཐུན་རྐྱེན་ཡོད་རེད། ང་ཚོ་ལ་ཉམས་མྱོང་ཡོད་རེད། ང་ཚོ་ལ་ཤེས་ཡོན་ཡོད་རེད། ཁྱེད་རང་སྐད་ཆ་བཤད་མ་ Hello, hello, hello. ཨོ་ཡ། བཀྲ་ཤིས་བདེ་ལེགས་ད་ཚང་མ་ལོ། འགོ་ཚུགས་ཤག་ང་ཚོ་ར། རེད། ང་ཚོ་དེ་སྐུ་མགྲོན་གཅིག་སླེབས་མ་སོང་། དེ་འདྲ་མེ་ཏོག་ལགས། ད་མེ་ཏོག་ལགས་སླེབས་ཤུགས་པོ་རེད་ལ། ང་ཚོ་འགོ་ཚུགས་ཤག་ན་མ་རེད། དེ་རིང་གནམ་གཤིས་དེ་ཡག་པོ་བྱས། ང་ཚོ་གནས་མཆོག་རྡོ་རྗེ་གདན་ལ་ད་ང་ཚོ་ཚང་མ་ཆོས་གྲོགས་ཆགས་ས་དེ། ང་ཚོ་ཚང་མ་སྔོན་ནས་ཐུག་མྱོང་ཡོད་མ་རེད། དེ་རིང་དང་པོ་ཐུག་གོ་ར། ང་ཚོ་དྲ་རྒྱའི་ཐོག་ནས་འབྲེལ་བ་བྱུང་ཤག་རྣམ་པ་གསུམ། ང་ཚོ་དེ་འདྲ་ཤི་ནི་ཐེངས་དང་པོ་ཐུག་གོ་ར། ཁྱེད་རང་སྔོན་ནས་ཕར་ཚུར་ཐུག་མྱོང་ཡོད་རེད། ཚང་མ་ཐེངས་དང་པོ་འགྲོ་རེད་ད། ད་ང་ཚོ་རྒྱུ་མཚན་གཅིག་གི་བྱས་ང་ཚོ་དེ་རྡོ་རྗེ་གདན་ལ་འཛོམས། ཆོས་གྲོགས་ཆགས་ར། དེ་གི་རྣམ་ཚང་མ་ལོ་མཇལ་བ་དགའ་བོ་བྱུང་སོང་། ཨ་ནི་བསྟན་འཛིན་རྒྱལ་མཚན་ལགས་བྱས། ཇན་བྱས། སི་དཱར་བྱས། དེ་རིང་སི་དཱར་གྱི་སྐྱེས་སྐར་ར། དེ་གི་སྐྱེས་སྐར་ལ་འཚམས་འདྲི་བཀྲ་ཤིས་བདེ་ལེགས་ཞུ་བྱས། ཨ་ནི་ང་ཚོ་གི་ཡོད་ནམ་ན་བོས། ད་མེ་ཏོག་སླེབས་སོང་། ཨ་ནི་ང་ཚོ་འདུག་སེ་དང་པོ་ང་ཚོ་ད་ཕྱི་རྒྱལ་བ་ཚོ་ར་གཅིག་བྲོ་བ་འགྲོ་ཤི་ངེས་བྱེད་བྱེད། དོན་དག་འགྲོ་ཤི་ངེས་བྱེད་བྱེད། ཚུར་སླེབས་བོད་ཡིག་སྦྱང་། ནང་ཆོས་སྦྱང་བྱས་ར། འདི་ང་ཚོ་གཞོན་སྐྱེས་མང་པོ་ཅིག་གིས་འདི་སྒང་ལ་ཡང་འདི་དོ་སྣང་སླེབས་མི་འདུག་འདི་གི་ཡང་འདི་གནད་འགག་ཆེན་པོ་རེད་ཤག་ང་རང་ཚོའི་སྤྱི་ཚོགས་ཁྱོན་ཡོངས་ལ་ཅིག་དོ་སྣང་སླེབས་དང་དམིགས་བསལ་གྱི་གཞོན་སྐྱེས་ཚོ་ལ་སེམས་ཤུགས་སླེབས་འདི་གལ་ཆེན་པོ་རེད་ཤག་ར། འདི་འགོ་མ་བཙུགས་སྔོན་ལ་ང་རང་ཚོ་དང་པོ་དེ་སྐུ་མགྲོན་མང་པོ་ཞིག་འདུག་ནི་འདུག་སུ་ཡིན་ན་ག་བ་ནས་སླེབས་ཡིན་ན་བསམ་གྱི་ཡོད་པ་ཡིན་ཟེར་ན་ར། རྣམ་པ་ཚོ་ངོ་སྤྲོད་མིང་ཅིག་བྱས། ས་གནས་ག་བ་ནས་ཕེབས་ཡིན། ད་ལྟ་ག་རེ་གནང་གི་ཡོད། ངོ་སྤྲོད་ཞིག་གནང་ན། ག་བ་ནས་ཡིན་པས། རེད་ཡ། ད་འདི་ནས་ཕར་འདུག་ཟེར། རེད། ཨ་ནི་ཁྱེད་རང་ལགས་སོ། ལགས་སོ། ཨ་ནི་ངའི་མིང་སེང་གེ་དགའ་སྒྲོན་ཡིན། ཨ་ནི་ཕྱི་ད་ང་ཧྥ་རན་སི་ནས་ཡིན། ཨ་ནི་ད་ལྟ་རྒྱ་གར་ལ་སླེབས་ནས་ལོ་7་འགྲོ་སོང་། ད་སྤྱིར་བཏང་ང་རྡ་རམ་ས་ལ་བསྡད་ཡོད། ཨ་ནི་ད་ད་ལྟ་ལོ་ཁ་ཤས་རིང་ལ་ཨ་ནི་ང་ཚོ་དེ་དགོན་པའི་དགེ་རྒན་དེ་ཚོ་མཉམ་དུ་དེ་ལས་ཀ་བྱས་ཡོད། ལས་གཞི་མང་པོ་ཡོད། ད་ལྟ་དགེ་རྒན། ལགས་སོ། བཀྲ་ཤིས་བདེ་ལེགས། ད་ངའི་མིང་འདི་སི་དཱར་ནེ་གི་དོན་གྲུབ་ཟེར་དགོས་རེད་རོ། བོད་སྐད་ཐོག་ནས། ཨ་ནི་ང་འདི་སྤྱིར་བཏང་ཁུ་ནུ་བ་ཡིན། སྐབས་སུ་བབ་ང་ད་ལྟ་ཝ་ན་མ་རེད། ད་དགོང་དག་བ་ན་རས་ཧིན་དུ་མཐོ་སློབ། Banaras Hindu University དེ་ལ་ད་འབུམ་རམས་པའི་སློབ་སྦྱོང་བྱེད་བསྡད་ཡོད། ལགས་སོ། རྣམ་པ་ཚོ་སྐུ་ཁམས་བཟང་། ལྷག་དཀར་བཟང་། ངའི་མིང་ཇན་ཞུ་གི་ཡོད། ང་མ་ལེ་ཤི་ཡ་ནས་ཡིན། ད་ལྟ་ས་རཱ་མཐོ་སློབ་ནང་འདི་ནང་དོན་རིག་པ་གི་སློབ་སྦྱོང་བྱེད་ཀྱིན་ཡོད། བཀྲ་ཤིས་བདེ་ལེགས། ངའི་མིང་ལ་གེ་བྷི་རེལ་ཟེར་གྱི་ཡོད། བོད་མིང་བསྟན་འཛིན་རྒྱལ་མཚན་རེད། ཨ་ནི་ད་རང་བྱུང་ཡེ་ཤེས་ཨིན་སི་ཊི་ཊུཊ་MA བྱེད་ཀྱི་ཡོད། ཨ་ནི་སྐད་སྒྱུར་བའི་སློབ་སྦྱོང་བྱེད་ཀྱི་ཡོད། ལྷན་རྒྱས་རྣམ་པ་སྐུ་ཁམས་བཟང་། དྲ་མིང་འདི་གངས་དཀར་མེ་ཏོག་བྱས། མིང་དངོས་གནས་འདི་འཕྲིན་ལས་བ་མོ་ཡིན། ཨ་ནི་ང་རང་ཆུང་དུས་ནས་འཚར་ལོངས་བྱུང་ས་དེ་རྡ་རམ་ས་ལ་བྱས། ཨ་ནི་TCV་འཛིན་གྲྭ་8་པ་ཐོན་ནས་རྗེས་ལ་ཝཱ་ར་ཎ་སི་ནས་ཨ་ཅཱརྱ་ཚར་རྗེས་ད་ལྟ་ང་འབུམ་རམས་པ་བྱས་དང་བྱེད་བཞིན་པ་ཡིན། ལགས་སོ། ལགས་སོ། ཐུགས་རྗེ་ཆེ། ད་དེ་རིང་རྣམ་པ་ཚོ་མཉམ་དུ་ང་འཚེར་ངེས་འགྲོ་བྱེད་དུས་ད་ང་ཚོ་བོད་པའི་སྤྱི་ཚོགས་རང་ལ་སྐྱེས། བོད་པའི་སྤྱི་ཚོགས་རང་ལ་འཚར་ལོངས་བྱུང་། བྱས་ནས་ལས་བོད་པའི་རིག་གཞུང་རེད། སྐད་རེད། ཆོས་དེ་ཚོ་ལ་དེ་ཙམ་ཅིག་དོ་སྣང་བྱེད་ཐུབ་མི་འདུག་ད་ང་ཚོས་བྱས་པའི་ང་ནང་བཞིན་བོད་པའི་གཞོན་སྐྱེས་མང་པོ་ཅིག་ཡོད་ར། བྱས་ནས་རྣམ་པ་ཚོ་དུས་ཚོད་བཏང་། འགྲོ་སོང་བཏང་ར། དེ་འདུག་སེ་ཅིག་ཕལ་ཆེར་ད་རང་ག་ལ་དོ་སྣང་གནང་གི་ཡོད་ར། དེ་དམིགས་བསལ་ཞེ་པོ་ཅིག་ཧ་ལས་དགོས་ཅིག་རེད་ཤག་ར། ཨ་ནི་ད་ངའི་དྲི་བ་གཉིས་པ་དེ་འདི་རེད་ཤག་ཁྱེད་རང་ཚོ་དང་པོ་ནང་ཆོས་དང་བོད་པའི་སྐད་ཡིག་ལ་སེམས་པ་ཤོར་རེས་བྱོས་ར། དང་པོ་བརྩེ་དུང་ནང་ལྷུང་ངེས་དེ་གི་བརྒྱུད་རིམ་འགྲོ་དེ་ངོ་སྤྲོད་བྱས་ན། ད་དེ་ག་བ་ནས་ཡིན་པས། ཡ། ཇན་ནི། རེད་པས། ངས་གཞོན་གཞོན་ཡིན་དུས་ལོ་20་ཙམ་དེ་དུས་འཇར་མ་ནི་ལ་བལ་ཡུལ་ལ་ཕྱིན་པ་ཡིན། ཨ་ནི་དེ་དུས་ནང་པ་ཁྱོན་ནས་མིན། ཡིན་ནའི་དགོན་པ་གཅིག་ཡེ་ཤུ་ཡང་རང་ཡེ་ཤུ་ཡང་མ་རེད། ཆོས་པ་གང་ཡང་མེད། རེད། ཆོས་གང་ཡང་མེད། ཨ་ནི་རེད། དེ་དུས་དགོན་པ་གཅིག་ནང་ལ་ཨིན་ཇི་དགེ་རྒན་བྱས་པ་ཡིན། ཟླ་བ་4འི་རིང་ལ། ཨ་ནི་འདི་ཟླ་བ་4་མ་རྫོགས་བར་དུ་གཞི་ནས་དགོན་པ་ཡི་རིན་པོ་ཆེ་མཇལ་ཡག་གི་གོ་སྐབས་རག་སོང་། ཁོང་མཚན་ལ་ནུབ་པ་རིན་པོ་ཆེ་རེད། ཨ་ནི་དེ་དུས་ཁོང་མཇལ་དུས་དངོས་གནས་ཚོར་བ་དཔེ་དམིགས་བསལ་བྱུང་སོང་། ཁོང་དངོས་གནས་ང་ལ་བརྩེ་བ་དཔེ་ཆེན་པོ་གནང་སོང་། ངས་དངོས་གནས་ཚོར་བ་དཔེ་དམིགས་བསལ་སླེབས་སོང་། ཨ་ནི་ཚོར་བ་ག་རེ་ཟེར་ན། ཐེངས་དང་པོ་སེམས་པ་ཤོར་ནས་རེད་བ། དཔེར་ན་བུ་མོ་དཔེ་སྙིང་རྗེ་བོ་ལ་སེམས་པ་ཤོར་ནས་ཚོར་བ་དམིགས་བསལ་བྱུང་ཡོད་རེད་བ། ཨ་ནི་ཚང་མ་དཔེ་སྙིང་རྗེ་བོ་མཐོང་ཡོད་རེད་བ། ཨ་ནི་ད་ག་རང་ ཚོར་བ་ཅིག་བྱུང་སོང་། ཨ་ནི་ཉི་མ་ཁ་ཤས་རིང་ལ་ངའི་སེམས་པ་ཤོར་བ་ཙམ་བྱུང་སོང་། རེད། ཨ་ནི་དེ་དུས་ངས་མཐོང་སོང་། དེ་ཆོས་ལ་ཅིག་ཡོད་རེད། ཨ་ནི་ཐོབ་ཡག་ཅིག་ཡོད་རེད། ཨ་ནི་དེ་ནས་ཆོས་སྦྱངས་པ་ཡིན། ཨ་ནི་བོད་སྐད་ཡང་སྦྱངས་པ་ཡིན། བོད་ཡིག་བོད་སྐད་རེད་ཨ། ངའི་ལུང་པ་དེ་ནང་ཆོས་མང་པོ་ལུག་མང་པོ་ཡོད་རེད་བ། ཨ་ནི་ཉི་མ་གཅིག་བོད་པའི་ཞལ་འདོན་ཨ་ནི་ཚོ་ཚོགས་པ་གཅིག་ཞལ་འདོན་ལབ་ཀྱི་རེད་པས། ཆན་ཏིང་འདི་གི་དང་འདི་གི་དབྱངས་གོ་ནས་འདི་དཔེ་སྙན་པོ་འདུག་དངོས་གནས་སེམས་ལ་འདི་དཔེ་ཞི་བདེ་ཆགས་ཀྱི་རེད། འདི་ག་རེ་ཡིན་ན། འདི་ཁ་འདོན་མ་ཞལ་འདོན་ཡིན་ན་ཡང་ན་གཞས་ཡིན་ན་དེ་འདི་གི་དོ་སྣང་བྱུང་སོང་། ཨ་ནི་འདིའི་རྗེས་ལ་སྐད་ཆ་འདི་དུས་ཨོ་ཁོང་ཚོ་འདི་ཆན་ཏིང་བྱེད་བཞིན་ཡོད་རེད་ལབ་སོང་། ཨ་ནི་ག་རེ་བྱས་ནི་འདི་ག་རེ་གི་ཆོས་ལུགས་རེད། གང་ཅི་གཞས་བཏང་འདྲ་པོ་འདུག་འདི་ཏིས་ཡེ་ཤུ་པ་ནང་བཞིན་རེད། གང་ཡིན་ཟེར་ན་ང་དོན་དག་རྟག་པ་ལོ་གཞོན་གཞོན་སྐབས་སུ་རྟག་པ་འདི་ཡེ་ཤུ་ཁང་ལ་ཁོང་ཚོ་མཉམ་དུ་རྩེད་མོ་རྩེ་དེ་འདྲས་ཀྱི་བྱེད་ཀྱི་ཡོད། བྱས་ཙང་ཨོ་བོད་པ་མ་རེད། ནང་ཆོས་ནང་པ་འདི་གི་ནང་ཆོས་ཡང་དེ་འདྲས་ཡོད་རེད། དེ་ནས་གཞི་ནས་ཨོ་འདི་ག་རེ་གི་སྐད་རེད། ཨོ་བོད་སྐད་རེད། ཁ་སང་ནམ་རྒྱུན་ང་ཚོ་རྒྱ་བརྒྱུད་ནང་བསྟན་ཡིན་ན་ཏིས་དཔེ་སི་རི་ཡས་དཔེ་ཧ་གོ་མ་སོང་། ཡང་ཐེ་ར་ཝ་ད་ཁོང་ཚོ་དཔེ་སི་རི་ཡས་རེད། ཚང་མ་དཔེ་ལྗིད་ཁོག་དཔེ་ལྗིད་ཁོག་རེད། བྱས་ཙང་དེ་ང་ཚོ་ནང་ཆོས་སྦྱང་མཁན་ཏིས་དབྱིངས་སླེབས་ཀྱི་མི་འདུག་ཡིན་ན་ཡང་དེ་ཨ་ནི་ལ་ཁོང་ཚོ་དེ་ཁ་འདོན་འདོན་དུས་ཞལ་འདོན་འདོན་དུས་དཔེ་སྙན་པོ་མཐོང་གི་འདུག་དེ་དངོས་གནས་སེམས་ག་འདྲ་སེམས་ཤོར་གི། སེམས་པ་ཤོར་སོང་། ལགས་སོ། ཨ་ནི་ད་དང་པོ་དེ་ནི་རེད། ད་ང་ཁུ་ནུ་བ་རོགས་ཅིག་དང་ཁུ་ནུ་ལ་ད་སྟོད་སྨད་གཉིས་བྱེད་དུས་ཅིག་ད་ང་སྟོད་ཕྱོགས་ལ་རེད། ཡིན་ན་ཡང་ད་ཕ་གི་གི་སྐད་ཡིག་དེ་ང་ཚོ་བོད་ཡིག་འདྲ་བོ་ཡོད་མ་རེད། ཁུ་ནུ་སྨད་ཀྱི་རྒྱབ་དེ་གི་ནང་ད་ག་ནང་ཞིག་དེ་ཅིག་རྒྱབ་དེ་ཡོད་རེད་སྐད་ཡིག་ཨ་ནི་དེ་འདྲ་འདྲ་བོ་བྱེད་དུས་ད་ང་དང་པོ་ལྷོ་ཕྱོགས་ལ་འགྲོ་སྔོན་ལ་ད་ངས་ཁུ་ནུ་དེ་བ་ལ་གྲྭ་པ་དེ་ནས་མཐོང་ར། ཁོང་ཚོ་ལ་དཔེ་སྐྱིད་པོ་འདྲ་བོ་ཚོར་སོང་། དྲང་མོ་བཤད་ན། གདན་མཐུག་པོ་སྒང་ལ་བསྡད། ཨ་ནི་སྐྱིད་པོ་བྱས་ནས་བསྡད། ད་འདི་མི་ཚེ་འདི་ཡག་ས་རེད་ལབ་ཞུ། དེ་ནས་འགྲོ་མཐོང་སོང་ར། ཡིན་ན་ལྷོ་ཕྱོགས་འགྲོ་ནས་ང་ལོ་ཁ་ཤས་དེ་འབྲས་སྤུངས་ལ་བསྡད། འབྲས་སྤུངས་དེ་འདི་སྐབས་སུ་ད་ཕ་གི་ལ་ད་ངས་དཔེ་ཆ་དེ་སྦྱང་ག་བྱས་རེད། ཡིན་ན་སྐད་ཡིག་ཡང་ཕ་གི་ནས་ཨོ་སྦྱང་ཡིན། བོད་ཡིག་དང་དེ་ཚོ། ད་དེ་རྗེས་ལ་དཔེ་འདི་ཆགས་སོང་། ད་ཕྱི་ལོ་ད་ཇི་ལྟར་དྲང་མོ་བཤད་ན་རྗེས་ལ་དེ་ང་ད་བསམ་བློ་ལ་འདི་འཁོར་སོང་། ད་དེ་རྗེས་མ་ཡང་ང་སྤྱི་ཚོགས་འགྲོ་ས་ཁོ་རང་རྦད་ཁོ་རང་ཧིན་དི་དང་དེ་ནས་ཡོད་ར། རྒྱ་གར་སྐད་དེ་ནས་རྒྱབ་བསྡད་ས་དེ་ནས་འགྲོ་དགོས་རེད། དེ་ཡིན་དུས་ད་ག་རེ་བྱེད་དགོས་རེད་བསམ་སོང་། ད་སྤྱི་བཏང་ག་བ་ལ་ཡག་ག་འདུག་འཚོལ་རོ། ད་དེ་ག་སུ་ཝ་ར་ཎ་སི་ད་ཝཱ་ཎ་མཐོ་སློབ་ཡོད། ད་དེ་ཡག་ཤོས་རེད་ན་དགོས་ད། ཨ་ནི་ཕ་ཝ་ར་ཎ་སི་ནས་2013་ལ་ཕར་འགྲོ། ཨ་ནི་དེ་རྗེས་ལ་ད་ཕ་གི་ལ་སྦྱང་ཡིན། ཕ་གི་ལ་སྦྱང་དུས་ད་ཞུ་ཡག་པོ་ད་དྲང་མོ་བཤད་ན་དེ་འདྲའི་འགྲོ་ཅིག་རེད། ད་ར་ལང་ཆ་ལང་འགྲོ་ཆ། ཨ་ནི་དེ་ནས་ག་ལེ་ག་ལེ་ཙིས་སྦྱང་། ད་རྗེས་ལ་ངས་ད་ལྟ་དེ་ང་ཚོ་ཕ་གི་ལ་དང་བླངས་ཚོགས་པ་ལ་ཡང་འདྲ་བ་དང་རྩ་ར་ཚོ་ཁ་ཤས་ཅིག་དེ་ཚོ་ནང་ལ་ཨ་ནི་ད་ཧིན་དི་གི་ཨེ་ཌི་ཊར་ལ་ཡོད་ར། ང་ཚོ་དེ་བྱས་ཨ་ནི་ཕ་གི་ལ་བོད་ཡིག་སྦྱང་། ཨ་ནི་དེ་ག་ལ་ད་དཔེ་ཆེན་པོ་དེ་ནས་ད་བསྒྱུར་མེད། ཨ་ནི་དེབ་ཁ་ཤས་ཅིག་བསྒྱུར། རྗེས་ལ་ཨ་ནི་ངས་དེབ་དེ་བྱས། ཨ་ནི་དེ་ནས་ཤོ་ལོ་ཀ་ཆུང་ཆུང་དེ་ནས་སྙིང་རྗེ་མོ་ཁ་ཤས་ཅིག་རག་གི་འདུག་དེ་ཧིན་དི་ཐོག་ནས་བསྒྱུར། ཨ་ནི་ཕར་བཏང་། དེ་ནས་འགྲོ་ཅིག་བྱས། དེ་ནས་འགྲོ་ཅིག་གིས་ཅིག་ག་ལེ་ག་ལེ་ད་ཡེ་བོད་ཡིག་ད་ཤུགས་རྐྱེན་ཤུགས་དེ་ནས་འགྲོ་ཅིག་དེ་ད་ཅིག་བོད་ཡིག་དང་ད་བོད་སྐད་གཉིས་ཀ་དེ་ནས་ཅི་ནས་སྦྱང་ཡིན། ང་ཚོ་ཨ་ནི་ད་ང་ཧྥ་རན་སི་ལ་སྐྱེས་པ་རེད་རོ། ན་ཁྱེད་ནས་ཨ་ནི་ང་ནང་པ་གི་སྤྱི་ཚོགས་ནང་ལ་སྐྱེས་པ་རེད། ང་ཚོ་ངོ་མ་ངའི་ཕ་མ་གཉིས་ཀ་ག་ནས་ལབ་ཁྲི་སི་ཊན་རོ། ཁྲི་སི་ཊན་རེད། ཨ་ནི་ཁོང་ཚོ་ལོ་25 30་སྐབས་སུ་ར་ཨ་ནི་ནང་པ་ཆགས་སོང་། དེ་ཚོ་དེ་དིལ་མགོ་མཁྱེན་བརྩེ་རིན་པོ་ཆེ་གི་ཕ་ཧྥ་རན་སི་ལ་ཕེབས་དུས་སྐབས་སུ་ཨ་ནི་ངའི་ཕ་མ་གཉིས་ཀ་དེ་རིན་པོ་ཆེ་ནས་མཇལ་ཁ་རག་སོང་། ཨ་ནི་དེ་ནས་ཁོང་གཉིས་ག་ལེ་ག་ལེ་འདྲེ་ནས་ནང་པ་ཆགས་སོང་། ཨ་ནི་དེའི་རྗེས་ལ་ཨ་ནི་ང་སྐྱེས་ནས་ར་ཨ་ནི་ཞོགས་པ་རྟག་པར་སྨོན་ལམ་རྒྱག་དགོས་རེད། ཨ་ནི་ང་ཚོ་དེ་ལྷ་ཁང་ལ་ཡང་ཞོགས་པ་དང་དགོང་དག་འགྲོ་ཡོད། ཨ་ནི་ང་ཕྱི་ནང་ངའི་ཁོར་ཡུག་ཚང་མ་དེ་ནང་པ་གི་ཁོར་ཡུག་རེད། ཨ་ནི་ད་ཆུང་ཆུང་ནས་འདྲེ་ང་ཚོ་སྨོན་ལམ་ཚང་མ་དེ་ཚང་མ་བོད་སྐད་ཐོག་ནས་ཡང་བྱེད་ཀྱི་ཡོད་རེད། ཨ་ནི་ཡང་ང་ལོ་5 8་སྐབས་སུ་ཨ་ནི་དེ་ལ་བོད་པ་ནང་མི་ཅིག་སླེབས་སོང་ར། ཨ་ནི་ཁོང་ཚོ་ལ་ང་ཚོ་ཏོག་ཙམ་རོགས་པ་བྱས། ཨ་ནི་ཁོང་ཚོ་ང་ཚོ་ལ་བོད་སྐད་ཏོག་ཙམ་ཏོག་ཙམ་ཡང་ལབ་སོང་འདྲ། ཨ་ནི་དེ་ཁ་སང་ང་འཕྲུལ་སྣང་ཆེན་པོ་དཔེ་སླེབས་སོང་ར། འོ་དེ་ཧ་གོ་མ་སོང་། སྐད་ཡིག་དེ་ང་ཏོག་ཙམ་དཔེ་དགའ་སོང་ར། ཨ་ནི་ཡིན་ན་རྗེས་ལ་ཁོང་ནང་མི་དེ་ཡང་ཕ་རིས་ལ་འགྲོ་དུས་ཨ་ནི་དེ་རྗེས་ལ་ཡང་དམིགས་བསལ་བོད་སྐད་རྒྱག་ཡ་དེ་གོ་སྐབས་རག་མ་སོང་། ཨ་ནི་ད་ང་རྗེས་ལ་ང་སློབ་སྦྱོང་བྱས་ར། ནང་ཅི་ད་ང་དགེ་རྒན་གྱི་སློབ་སྦྱོང་བྱས་པ་ཡིན། ཨ་ནི་སློབ་སྦྱོང་བྱས། ཨ་ནི་འདི་ཚར་ནས་ཨ་ནི་ད་ད་དུང་འདི་སྐབས་སུ་ཡང་ནང་ཆོས་དེ་སྦྱངས་ར། ཨ་ནི་མཁན་པོ་ཅིག་བལ་ཡུལ་ནས་མཁན་པོ་ཅིག་ཡང་ཕེབས་སོང་། ཨ་ནི་ང་ཚོ་ལ་ནང་ཆོས་བསླབ་ཨ་འདྲས། ཨ་ནི་ད་ཡང་ཁྱིམ་ལ་ང་དེ་ནང་ཆོས་ལ་དེ་དོགས་པ་ཟ་སོང་ར། གང་ཡིན་ཟེར་ན་ཕ་ཧྥ་རན་སི་ལ་ཡང་གནས་སྟངས་འདྲ་མི་འདྲ་འདྲ་བྱུང་སོང་ར། རིན་པོ་ཆེ་ཁ་ཤས་མཉམ་དུ་དང་ཨ་ནི་དེ་དོགས་པ་ཟ་ཨ་འདྲས་དེ་དངོས་གནས་ར། ནང་ཆོས་དངོས་གནས་ག་རེ་རེད་ར། ང་དེ་གཅིག་དོགས་པ་ཟ། ཨ་ནི་ལོ་15་16་ང་ཚོ་ཚང་མ་དེ་ག་རེ་རི་བེལ་རི་བེལ་འདྲ་པོ་བྱས་འདུག་ར། ང་ཆུང་ཆུང་ནས་ར་ནང་ཆོས་སྦྱང་། ཕ་མ་ང་གཉིས་ཀ་ང་ལ་ནང་ཆོས་སྦྱང་ལབ་ཡི་འདུག་འདི་བྱེད་པ་འདི་བྱེད་པ་རེད་ར། ཨ་ནི་ནང་ཆོས་དཔེ་གལ་ཆེན་པོ་འདུག་འདི། ཨ་ནི་ང་ལོ་རེ་15་16་ཡང་ཕར་འདི་འགྲོ་རོགས་པ་དེ་སོང་འདུག་ཨ་རག་འཐུང་ང་འདྲ་དེ། ད་འདི་ཨ་ནི་ག་ལེ་ག་ལེ་རེད་དེ་དོགས་པ་ཟ། ཡིན་ན་ཡང་འདི་སྐབས་སུ་མཁན་པོ་ལ་ཅིག་ཕེབས་སོང་ར། ངའི་མི་ཚེ་ནང་ལ་ར་འདི་ཤེས་ཆེན་དགོན་པ་ནས་མཁན་པོ་ལ་ཅིག་ཕེབས་སོང་། ཨ་ནི་ད་མཁན་པོ་ལ་ང་ཚོ་ལ་ཡང་དམིགས་བསལ་དཔེ་ཡག་པོ་བྱས་སོང་། ནང་ཆོས་དེ་ཐབས་བདེ་བོ་དང་གསལ་པོ་ཨ་འདྲ་ཅིག་ང་ཚོ་ལ་ངོ་སྤྲོད་བྱས་ཡོད་རེད། ཨ་ནི་ད་རིན་པོ་ཆེ་མཁན་པོ་དེ་ལ་ང་བཀའ་དྲིན་ཆེན་པོ་དཔེ་ཡོད་ར། ཁོང་ང་ལ་དེ་མུ་མཐུད་ནས་ནང་ཆོས་སྦྱང་ཡག་གི་སྤྲོ་བ་སྤྲད་སོང་ར། དེ་དཔེ་གལ་ཆེན་པོ་འདུག་ཨ་ནི་ད་བྱས་ཙང་ངའི་སློབ་སྦྱོང་ཚར་དུས་ཨ་ནི་སྤྱིར་བཏང་ང་ཕྲུ་གུ་ཆུང་ཆུང་གི་དགེ་རྒན་ཡིན་ར། ཡིན་ན་ཕྲུ་གུ་ཆུང་ཆུང་ཁྲིད་དུས་སྐབས་སུ་ང་ཚོ་དེ་ལ་ག་འདྲ་ལབ་དགོས་རེད། རེ་སི་པོན་སི་བི་ལི་ཊི་ར་དཔེ་གལ་ཆེན་པོ་འདུག་དཔེ་ཆེན་པོ་ཡོད་རེད། ཕྲུ་གུ་དེ་ཚོ་མ་འོངས་པ་གི་ར་ང་ཚོ་གི་མ་འོངས་པ་གི་མི་རིགས་རེད་ར། ཨ་ནི་ཁོང་ཚོ་ལ་ཡང་ཡག་པོ་མ་བྱས་ན་ར་ཨ་ནི་དངོས་གནས་དེ་དཔེ་གལ་ཆེན་པོ་འདུག་ར། ད་བྱས་ཙང་ང་ད་དེ་ནང་ཆོས་མང་སྦྱང་དགོས་རེད་བསམ་སོང་ར། ཨ་ནི་རྒྱ་གར་ལ་དེ་ལ་དེ་ནང་ཆོས་ཤུགས་ཆེན་པོ་ཡོད་རེད། བལ་ཡུལ་ལ་ཡང་ཤུགས་ཆེན་པོ་ཡོད་རེད་ན། ང་དེ་བོད་པ་གི་ག་འདྲ་ལབ་རེད་མ་རེད། Tibetan society སྤྱི་ཚོགས་གོང་དུ་ཞུ་ན་བོད་པའི་གི་སྤྱི་ཚོགས་ནང་ལ་ཡང་དེ་བདེ་ཉིན་འཕྲོ་སོང་བ་དེ་ཧ་གོ་ཉེར་སོང་། ཁོང་ཚོ་སྤྱི་བཏང་ག་འདྲ་རེད་ར། ཁོང་ཚོ་གི་རིག་གཞུང་དང་ཚང་མ་འདྲ་ཧ་གོ་ཉེར་འཕྲོ་སོང་། ཨ་ནི་དེ་བྱས་ཙང་ང་རྡ་རམ་ས་ལ་སླེབས་ཡིན། རྡ་རམ་ས་ལ་སླེབས་དུས་དང་པོ་ཟླ་བ་6་གི་རིང་ལ་ཨ་ནི་བོད་སྐད་སྦྱངས། ཨ་ནི་ག་ལེ་ག་ལེ་ཨ་འདྲས་ཁོང་ཚོ་མཉམ་དུ་ཡང་དེ་ལས་ཀ་བྱེད། ལས་ཀ་བྱེད་ལབ་ན་དེ་ལས་གཞི་ཁ་ཤས་ཨ་འདྲས་བྱེད་ཀྱི་ཡོད་རེད་བ། སྦྱང་གིན་སྦྱང་གིན་དེ་མཉམ་དུ་ལས་གཞི་ཁ་ཤས་ཨ་འདྲས་བྱས། ཨ་ནི་ད་འདི་བརྒྱུད་ནས་རེད་བ། ཨ་ནི་ང་ད་དུང་ད་ལྟ་དེ་ལོ་7་རིང་ལ་ཨ་འདྲས་རྒྱ་གར་དེ་གོ་སྐབས་རག་སོང་རེད་བ། ན་སྤྱིར་བཏང་ང་དང་པོ་རྒྱ་གར་ལ་སླེབས་དུས་ཨ་འདྲས་འཆར་གཞི་ཡོད་མ་རེད་བ། ཨ་ནི་ད་ལྟ་ཚོ་འདི་ར་ནི་ནང་ཆོས་འདི་ང་དངོས་གནས་དཔེ་གལ་ཆེན་པོ་ཚོར་སོང་ར། གང་ཡིན་ཟེར་ན་ད་མི་ཚེ་ནང་ལ་ང་ཚོ་དཀའ་ངལ་ད་དཔེ་མང་པོ་བྱུང་གི་འདུག་ར་བ། ཨ་ནི་ཡིན་ན་ནང་ཆོས་བརྒྱུད་ནས་ར་ང་འདི་ལ་ཐབས་ལམ་ཡག་པོ་ང་དེ་ལྷོད་ལྷོད་བྱ་ཡ་དང་དེ་སེམས་པ་སྐྱིད་པ་བྱ་ཡ་འདི་ཐབས་ལམ་དཔེ་གལ་ཆེན་པོ་མཐོང་སོང་། ཨ་ནི་བྱས་ཙང་ང་རེ་མུ་མཐུད་ནས་དེ་ད་ད་དུང་དེ་སྦྱངས་བསྡད་ཡོད། ང་ཆུང་ཆུང་ནས་འཚར་ལོངས་བྱུང་ས་དེ་རྡ་རམ་ས་ལ་བྱས། ད་ང་དེ་དཔེ་ཆ་མང་པོ་བསགས་དཀའ་ལས་བརྒྱབ་ནས་རྒྱ་གར་ལ་ཚུར་སླེབས་ཀྱི་ཡོད་འདི་མ་རེད་ར། ད་ཆུང་ཆུང་ནས་ད་ལས་དབང་གི་ལབ་ར། ཨེ་འདི་རྡ་རམ་ས་ལ་ལ་འཚར་ལོངས་བྱུང་རྒྱུ་ཅིག་ཆུང་ཆུང་ནས་ད་བོད་པའི་སྤྱི་ཚོགས་དང་བོད་པའི་སྤྱི་ཚོགས་ནང་ལ་ད་འཚར་ལོངས་བྱུང་རྒྱུ་ཅིག་རེད། ཨ་ནི་འདི་སྒང་ངའི་པཱ་ལགས་ཨ་མ་ནང་པ་བྱས། ལྷ་བྲིས་པ་རེད། ཐང་ག་ཐང་ག་བྲིས་མཁན། ཨ་ནི་རིག་གཞུང་དང་སྐད་ཡིག་དང་མཉམ་དུ་ད་ཆུང་དུས་ནས་འབྲེལ་བ་ཡོད་ཡོད་རེད་དེ། ཡིན་ནའི་སྤྲོ་བ་ག་འདྲས་སླེབས་སོང་བརྒྱུད་རིམ་འདི་བཤད་ད་ལ་ར། ཨ་ནི་དྲང་པོ་བཤད་ན་ང་བོད་ཁྱིམ་སློབ་གྲྭ་ལ་ང་སློབ་སྦྱོང་བྱེད་དུས་སྒང་ལ་ང་བོད་ཡིག་ལ་དགའ་པོ་མེད། དྲང་པོ་དྲང་ཡང་ང་ཨིན་ཇི་ཀློག་ཡ་ལ་མང་ང་དགའ་པོ་ཡོད་ར། ང་ཚོ་ནང་ལོགས་ལ་ཅིག་བོད་ཡིག་ལ་ཞུ་དགའ་སྣང་བྱེད་མཁན་དེ་འདྲ་ཞུ་མེད། ད་དེ་མཁྲེགས་པོ་འདྲ་བོ་ཅིག་ང་ཚོ་སློབ་གྲྭ་ལ་ཡོད་དུས་ར། ཨ་ནི་རྗེས་ལ་ག་ལེ་ག་ལེ་ངེད་ཀྱི་ད་ང་དེབ་ཅིག་འདུག་ར་ང་ཚོ་ནང་ལ། ད་ལྟ་ང་མིང་དྲན་རོགས་བྱེད་མི་འདུག་འདི་རྒྱལ་བ་རིན་པོ་ཆེ་དང་པོ་བཙན་བྱོལ་ལ་ཕེབས་དུས། མ་རེད། བོད་མ་རེད། བོད་པ་ཞིག་འདུག་ར། ཁོང་ཆུང་ཆུང་ལམ་བཟོ་གི་ལས་ཀ་བྱེད། ཨ་ནི་འདི་འབར་རྫས་བརྒྱབ་བྱས་ར། ཁོ་རང་མིག་ལོང་བ་ཆགས་ཤག་ཡིན་ནའི་ཁོ་རང་ཧིན་དི་དཔེ་ཡག་པོ་འདུག་ཁོ་རང་གིས་རྒྱལ་བ་རིན་པོ་ཆེ་ལ་ཧིན་དི་གི་སྐད་སྒྱུར་གནང་རྒྱུ་གི་དེབ་ཅིག་འདུག་ངས་ད་ག་སེ་ལག་པ་འཆང་ར་ད་དེ། འདི་ལག་པ་འཆང་དུས་སྒང་ལ་ང་ཧང་སང་རེད། ག་རེ་བྱས་ལབ་ན་ངའི་ནམ་རྒྱུན་བོད་ཡིག་དཔེ་མཁྲེགས་པོ་བརྩི་གོ་ར། ཀློག་དུས་སྒང་ལ་མང་ཆེ་བ་མགོ་ཚོས་འདུག་དེ་ནས་ང་དེ་འདྲ་དེ་འདྲ་བྱས་ནས་དེབ་ཚང་མ་ཀློག་ར། ཏིས་ཨའོ་དེ་བོད་ཡིག་ལས་དེ་ཀློག་ནས་ཏིས་ཤེས་ཡ་འགྲོ་ཞིག་ད་འགྲོ་དྲན་སོང་ར། ང་ཆུང་ཆུང་རེད་དེ་དུས། ལོ་ཕལ་ཆེར་ལོ་10་11་སི་ཡོན་ལ་ཡིན་གྱི་ར། ཨ་ནི་རྗེས་ལ་འདི་གང་ང་ནང་ཆོས་ཏིས་ཆུང་ཆུང་ནས་ག་རེ་ཟེར་དགོས་རེད། སེམས་ཐག་པས་ག་རེ་ལབ་དགོས་རེད། ད་ཅིག་ཡོང་གི་འདུག་ཡ། སྐྱེ་བ་སྔ་མ་ཅིག་འབྲེལ་བ་ཡོད་རྒྱུ་འགྲོ་བཞིན་ཟེར། ང་ནང་ཆོས་གོ་ར་ཨ་ནི་ཅིག་ཆུང་ཆུང་ནས་དད་པ་འགྲོ་བཞིན་ཡོད་རེད། ཨ་ནི་ཆུང་ཆུང་སྒང་ལ་མང་ཆེ་ཤོས་དེ་ཕ་མ་དང་སྤྱི་ཚོགས་ཀྱི་ཤུགས་རྐྱེན་ཐེབས་ཀྱི། ད་ལྟ་ཁ་སང་ང་ཚོ་སྐད་བྱུང་དུས་སྒང་ལ་སོ་སོ་ལག་པ་ལ་ནོར་བུ་ཡོད་དུས་ཐག་ཉེ་དྲགས་ཅིག་ང་ཚོ་མཐོང་ཐུབ་མི་འདུག་ང་གནས་སྟངས་ཆུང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 ་སྒང་དེ་འདྲ་བོ་ཞིག་རེད། ཐག་ཉེ་དྲགས་ནས་ཚོར་མ་ཐུབ་ཡ་ཅག་ཨ་ནི་རྗེས་ལ་ད་མཚམས་མཚམས་སོ་སོའི་སེམས་པ་ནང་ལ་དེ་ང་ཚོ་མི་ཚེ་གི་རང་བཞིན་སྐོར་ལ་བསམ་བློ་འཁོར་གྱི་ད། ད་མི་ལ་དེ་ཁྱེད་ཚོ་ད་ཟ་ཡ་བཏུང་ཡ་ད་སེམས་ཅན་ཁྱི་དང་ཞི་མི་ཡ་ཤེས་ངོ་ར། ད་ང་ཚོ་ཨེ་འདི་ཆེན་པོ་ཆགས་ཆང་ས་རྒྱག་ཨ་ནི་ཤི་འགྲོ་ན་ཨ་ནི་མིག་སྙིང་པོ་འགྲོ་མི་འདུག་འགྲོ་དྲན་ར། ཨ་ནི་ཉི་མ་གཅིག་ངའི་ཨ་མ་ལ་སྐད་ཆ་དེ་བཤད་ཡིན་པ། ཨ་ནི་ཨ་མ་ཡི་གོ་བ་རྒྱག་ཡ་ཅག་ཨ་ནི་ད་ནང་ཆོས་ཐོག་ནས་ཨ་ནི་ང་ཚོ་ད་མི་ཚེ་འདི་ཨ་འདི་ད་ག་ས་ད་སྐད་ཆ་ན་སྙིང་པོ་བཅད་ཡོད་མ་ར། སོ་སོ་སྙིང་པོ་སོ་སོ་བསྐྲུན་དགོས་རེད། ཨ་འདི་འགྲོ་གོ་བ་རྒྱག་ནས་ཨ་ནི་དཔེ་ཅིག་ག་ལོ་སེམས་འགུལ་ཐེབས་ཡ་ཅག་ཨ་ནི་འདི་རྗེས་ལ་ང་དེབ་འགྲོ་མང་པོ་ཀློག་ཨ་ནི་དཔེ་ད་ག་རེ་ཟེར་དགོས་རེད། བསམ་བློ་དེ་སོ་སོ་དང་ག་ལོ་སེམས་ལ་བབ་པོ་གཟུགས་པོ་ལའོ་ར་ཨ་འདི་འགྲོ་བྱུང་ར། ཨ་ནི་དེ་ནས་ང་2010་ལོ་ལ་ང་ཨ་ཡང་རིན་པོ་ཆེ་མཇལ་རེད། ངའི་རྩ་བའི་བླ་མ་རེད། ཨ་ནི་རིན་པོ་ཆེ་མཇལ་ནས་ཅིག་ག་རེ་ཟེར་དགོས་རེད། དཔེ་ད་སོ་སོ་ལས་འཕྲོ་ཡོད་རྒྱུ་ཟེར་ནས་མི་འདུག་དཔེ་བདེ་པོ་སྐྱེས་བཞག་ད། ཨ་ནི་རིན་པོ་ཆེ་བརྒྱུད་ནས་ད་མུ་མཐུད་ནས་མི་ཚེ་འདི་ལ་ཨ་ནི་སོ་སོ་ལམ་ཀ་ཡག་པོ་ཞིག་བཟོ་འདུག་ནང་ཆོས་དང་ག་རེ་ཟེར་དགོས་རེད། ནང་ཆོས་སྦྱངས་བྱས་ད་འདི་ལམ་ཀ་འདི་བདམས་ཡས་ཡིན་ཟེར་ནས་སོ་སོ་དེ་སེམས་ཤུགས་འདི་སྐྱེས་བཞག་ཨ་ནི་སྤ་རོ་ཆུ་ལ་ང་ཨ་ནི་ཟེར་གི་བསམ་བློ་ཡང་འཁོར་སོང་ར། ཡིན་ནའི་ང་ཞེད་སྣང་སྐྱེས། སྤ་རོ་ཆུ་ལ་ད་མི་ལམ་ནང་ལ་འདི་བཏང་ཡ་ཅོ་ང་ཨ་ནི་གི་ཟེར་གི་འདུག་ར། འགྱོད་པ་སྐྱེས་ཏེ་ཞེ་ཡ། ཨ་ནི་ངས་ག་རེ་ད་སུ་སུ་འདི་སེབ་འདི་བྱས་ཅོ་ཝཱ་ར་ཎ་སི་འགྲོ་ཤར་ད་བོད་ལ་ཨ་ནི་ཟེར་གི་མ་ར། ནང་ཆོས་སྦྱངས་ཡོད་ར། ཨ་ནི་ཝཱ་ར་ཎ་སི་འགྲོ་རེད། ཨ་ནི་ཝཱ་ར་ཎ་སི་ལ་ཨ་ཅཱརྱ་བྱས། ཨ་ནི་ད་ལྟ་ད་འབུམ་རམས་པ་འདི་བྱས་བསྡད་ཡོད་ར། ཨ་ནི་ཨོ་ད་སྐད་ཡིག་སྒང་ནས་ཨོ་འདི་སྐད་ཆ་ལབ་དགོས་བསམ་སོང་ར། ཨ་ནི་རྗེས་ལ་སྐད་ཡིག་ལ་སྤྲོ་བ་སྤེལ་སྟངས་དེ་ག་འདྲས་ཆགས་ཤག་ལབ་ན། དང་པོ་བྲོ་བ་དེ་ངས་འུ་ད་ང་ཚོ་མང་ཆེ་བ་གི་ངའི་བསམ་པ་ནང་ལ་ར། བཙན་བྱོལ་གྱི་སྤུ་གུ་ལ་དེ་བོད་ཡིག་ལ་དོ་སྣང་མ་སླེབས་དེ་ར། དང་པོ་བྲོ་བ་ཞིམ་པོ་དེ་ད་རག་ཐུབ་ཀྱི་ཡོད་མ་རེད། ངས་བསམ་བློ་བཏང་ར། དེ་བོད་ཡིག་སྦྱང་སྟངས་ཡག་ཤོས་དེ་བརྩེ་དུང་གི་སྒྲུང་འདྲ་མི་འདྲ་ཀློག་ར། ཨ་ནི་བྲོ་བ་སླེབས། མང་ཤོས་ཏིས་སླེབས་ར། ཨ་ནི་དེ་སོ་སོ་སྤྲོ་སྣང་དེ་གོང་འཕེལ་བཏང་ཡོད་ར། གཞན་མང་པོ་ཞིག་འདི་སྐད་ཤིག་ད། ཁྱེད་རང་བོད་པ་རེད། ཁྱེད་རང་བོད་སྐད་སྦྱང་དགོས་རེད། ཁ་སང་སྐད་ཆ་ཞིག་འདུག་ད་ཨོན་ལའིན་ལ། ཕ་སྐད་རུས་པ་ཡིན་ཡང་མུར་དགོས་རེད། ས་སྐད་ཡིན་ན་མོག་དགོས་རེད་ལབ་ཤག་ད། འདི་སྐད་ཆ་ད་གནའ་སྔ་མོ་སྐད་ཆ་འགྲིག་འདུག་ར། དེང་སང་སྤྱི་ཚོགས་ལ་ཏིས་དཀའ་ལས་ཁག་པོ། ཁ་ཤས་ལ་ང་ཚོ་ཡིན་ས་དཔེ་མང་པོ་ཡོད་ར། འདྲ་མི་འདྲ་ཡོད་ར། དེ་ཡིན་དུས་ག་ལ་སོ་སོ་སྤྲོ་སྣང་ཡོད་ར། དེ་དངོས་གནས་ཞིམ་པོ་ཡོད་ར་ལབ་ནས་དེ་ཟ་ཡ་ཡོད་ར། བྲོ་བ་ཉན། དེ་ཐབས་ལམ་དེ་བེད་སྤྱོད་བཏང་ན་ཡག་པོ་འདུག་ག་ཅི་ལབ་ན། དྲང་པོ་བཤད་ན་བོད་པའི་རྩོམ་རིག་ནི་དཔེ་ཕྱུག་པོ་ར། གནའ་སྔ་མོ་ཧ་མ་ཟེར་ར། དེང་སང་ད་དཔེ་མང་པོ་འདུག་ད་བརྩེ་དུང་གི་སྒྲུང་ནི་ཟ་རེ་ཟ་རེ་དཔེ་མང་པོ་ཀློག་ཡ་ད། ཨ་ནི་དེ་ག་ལ་རྨང་གཞི་ཅིག་བཏིང་ར། ཨ་ནི་དེ་ག་ལ་ནང་ཆོས་ཀྱི་གོ་བ་དེ་ད་རིམ་པས་ཕྱིན་ནས་འགྲོ་ན། ཨ་ནི་ད་སྤྲོ་བ་ལེན་མ་ལེན་ད་སྤྲོ་བ་ལེན་ཡིན་པར་ད་ར། ང་ཚོ་ནང་ཆོས་ལབ་ན་ཅིག་མེད་རྒྱུ་ཅིག་གསུངས་ཡོད་མ་ར། ང་ཚོ་ཚང་མའི་མི་ཚེ་ནང་ལ་ཡོད་རྒྱུ་ཅིག་ནི་བསྟན་རྒྱུ་ར། འོ་ང་རང་གོ་བ་འདི་འགྲོ་ཞིག་བརྒྱུད་རིམ་འདི་འགྲོ་ཞིག་རེད་ལན་ཅག་ང་སླེབས་ནས་ཨ་ནི་བོད་ཡིག་ཏིས་རྒྱ་གར་དེ་སླེབས་ནས་བོད་ཡིག་ཏིས་སྦྱང་དུས་ང་དེ་མི་འདྲ་མི་འདྲ་མཉམ་དུ་སྐད་ཆ་བཤད་འདོད་པ་ཤུགས་ཆེན་པོ་འདུག་ཡང་ཉི་མ་གཅིག་རིན་པོ་ཆེ་གཅིག་དེ་བཀའ་མོལ་ཞུས་ནས་ཡིན་ནའང་ང་ཞེ་ས་སྐབས་དེ་དུས་ཞེ་ས་ཤེས་ཀྱི་མེད། ཨ་ནི་རིན་པོ་ཆེ་གིས་བཀའ་ལན་ག་རེ་གསུངས་པ་ལབ་ན། ཨོ་ཁྱེད་རང་ཞེ་ས་སྦྱང་དགོས་རེད། ཨ་ནི་ང་རྦད་དེ་ངོ་ཚ་གི་འདུག་བྱས་ཙང་ང་ས་ར་ལ་ཡང་བསྐྱར་ཚུར་ལོག་ཨ་ནི་གྲོགས་པོ་གྲོགས་མོ་ལ་སྐད་ཆ་དྲིས། ཨོ་འདི་གི་ཞེ་ས་ག་རེ་རེད། འདི་ཞེ་ས་ག་རེ་རེད། ཡིན་ནའང་མང་ཆེ་བ་བོད་པ་འདི་ཞེ་ས་ཞེ་དྲག་ཡིན་ན་འདི་ཚང་མ་མ་རེད། འདི་བསམ་སྦྱོར་གྱི་གྲོགས་པོ་གྲོགས་མོ་ཁོང་ཚོ་དཔེ་ཡག་པོ་འདུག་བསམ་སྦྱོར། ཡིན་ན་གཞིས་ཆགས་ཀྱི་གྲོགས་པོ་གྲོགས་མོ་ཁོང་ཚོ་ཏིས་ཧ་གོ་མ་སོང་། འདི་དེ་འདྲ་རེད། བྱས་ཙང་ང་རྒན་ལགས་ལ་ཡང་བཀའ་འདྲི་ཞུ། ང་ཚོ་སྦྱང་ཡིག་འགྲོ་སོང་། ཨ་ནི་འདི་འཛིན་གྲྭ་དེ་འདྲ་ཡོད་རེད་ཡོད་མ་རེད། ཡང་ཡོད་མ་རེད་ཡོད་མ་རེད། ཞེ་ས་སུ་སྦྱང་གི་རེད། རང་སོ་སོ་ཧ་གོ་གི་རེད། ཤེས་ཀྱི་རེད། དེ་འདྲ་ག་འདྲས། ཨ་ནི་དེབ་ཉོ། དེབ་དེ་དཔེ་ཉུང་ཉུང་རེད། ཁོང་ཚོ་ཚིག་འདི་འདི་བེད་སྤྱོད་བྱེད་ཡིན་ན་ཆ་ཚང་བ། ཚིག་འབྲུ་ཆ་ཚང་བ་དེ་འདྲ་བཀླག་གི་མ་རེད། བྱས་ཙང་ང་འདི་དཀའ་ལས་ཀུན་དངོས་གནས་ཏིས་འདུག་ཧ་ཅང་ང་ཚོ་ཕྱི་རྒྱལ་བ་ཡིན་ན། མང་ཆེ་བ་རང་སོ་སོ་གི་བླ་མ་རིན་པོ་ཆེ་དེ་འདྲའི་བཀའ་མོལ་ཞུ་དགོས། ཨ་ནི་གལ་སྲིད་དེ་འདྲའི་གི་ཁ་སྐད་ཐོག་ནས་ཞུ་ན་ཡག་པོ་མི་འདུག་བྱས་ཙང་ཞེ་ས་ཞེ་ས་དེ་རྒྱ་ཆེན་པོ་རེད། དེ་ངའི་བསམ་པ་ལ་བོད་ཡིག་གི་ཏིས་ཁྱད་ཆོས་ནང་བཞིན། ཁ་སང་ལུང་པ་མང་ཆེ་བ་དཔེར་ན་ཁོ་རི་ཡན། ཇ་པ་ནིས་ཁོང་ཚོ་ཡོད་རེད་བ། གཞན་པ་ཕལ་ཆེར་ལུང་པ་གཞན་པ་ཕལ་ཆེར་ཡོད་ས་མ་རེད། ཧ་གོ་མ་སོང་། འདི་ང་ཞེ་དྲག་ཤེས་ཀྱི་མེད། ཡིན་ན་ཡང་ང་རང་སོ་སོ་གི་སྐད་མ་ལའི་སྐད་ཡིན་ན་དབྱིན་ཇི་སྐད་ཕལ་ཆེར་ཡོད་མ་རེད། ཨ་ནི་རྒྱ་སྐད་ཡང་ཡོད་མ་རེད། བྱས་ཙང་འདི་ཏིས་ཁྱད་ཆོས་འདྲ་པོ་འདུག་བྱས་ཙང་འདི་ཡག་པོ་ཉར་དགོས་བསམ་གྱི་འདུག་ད་དཀའ་ངལ་འདྲ་བོ་ལབ་ན་ག་འདྲ་འདྲ་བོ་ཅིག་ཞུ་དགོས་ན་བསམ་བསམ་འདྲ་བོ་རེད་འདུག་ད། ད་གཅིག་ད་ངས་སྐད་ཆ་དྲང་མོ་ཁ་ཤས་ཅིག་བཤད་ཤོག་ར། དྲང་མོ་བཤད་ན་ང་ཚོ་སྤྱིར་བཏང་ཧི་མ་ལ་ཡའི་རི་རྒྱུད་འདི་ཚོ་བོད་པའི་སྤྱི་ཚོགས་ལ་སླེབས་དུས་ཏོག་ཙམ་དཀའ་ལས་འཕྲད་ཀྱི་འདུག་དང་པོ་ག་རེ་ལབ་ན་སྐད་ད་ཧི་མ་ལ་ཡ་ཚང་མ་ད་འཕྲད་ཀྱི་ཡོད་ས་མ་རེད། ད་དེ་ང་ཚོ་ཁུ་ནུ་རིགས་འདི་ཚོ་ཏོག་ཙམ་དཀའ་ལས་འཕྲད་ཀྱི་ཡོད་ར། སྐད་འདི་གཅིག་དཀའ་ལས་འཕྲད་ཀྱི་འདུག་ར། ད་འདི་ནང་སླེབས་སོང་ན་དེ་སྐད་དཀའ་ལས་འཕྲད་དུས་ད་དང་པོ་དེ་ད་བསམ་བསམ་འཁོར་གྱི་འདུག་ད་དེ་ལས་ད་ང་ཚོ་ཧིན་དི་ལ་སྦྱང་བཞག་ན་ཡག་ག་མ་རེད་འགྲོ་བསམ་བསམ་དེ་ནི་འཁོར་གྱི་འདུག་ཡིན་ན་རྗེས་ལ་ད་དེ་ད་དུས་སྦྱང་། ན་ཧིན་དི་འདི་བ་ལ་ང་ཚོ་དེ་ནི་ད་ཡང་རིགས་ལམ་དང་དེ་ཚོ་ཅིག་སྦྱང་དགོས་བསམ་སོང་ན་དེ་ནི་རག་གི་མ་རེད། དེ་འདུག་དེ་ཡག་པོ་འདུག་ཡང་དེ་ག་ལ་གཉིས་པ་དེ་ལ་ད་སྤྱིར་བཏང་ད་ཅོག་སོག་འགྲོ་རེད་ད་སྐད་ཆ་དེ་རོ། ཡང་སྤྱི་ཚོགས་གཅིག་ལ་བསྡད་དེ་དུས་ཡང་སྤྱི་ཚོགས་དེ་ལ་མི་ག་བ་དེ་ཤུགས་ཆེ་ཡོད་ན་དེ་ཕར་ཕྱོགས་དེ་ད་དེ་མཐོང་ཆུང་འགྲོ་ཆགས་འགྲོ་ད། ད་དེ་འདྲ་འགྲོ་ཡིན་དུས་ད་ག་ལོ་ང་ཚོ་རིགས་ཅིག་ཡོད་ར། ད་ཕ་གི་ལ་ད་ག་བ་འགྲོ་ཟེར་ན་བོད་པ་བར་ལ་འགྲོ་ཟེར་ན་ཅོག་སོག་ཤུགས་ཆེ་འདུག་དཔེ་བཤད་ན་ང་འགྲོ་ན་ར། ང་ནམ་རྒྱུན་ནས་དེ་མན་ཇུ་ཊི་ལ་དང་འདི་བ་འགྲོ་ཟེར་ན་ཁ་ཤས་ཅིག་གིས་ནི་ད་དེ་ག་རེ་དེ་ཡང་ན་འོ་མ་ད་ཕྱི་རྒྱལ་འགྲོ་ལབ་བྱས་འདུག་ཁ་ཤས་ཅིག་གིས་ལབ་ང་ཕྱི་རྒྱལ་མ་རེད། ང་རྒྱ་གར་ཡིན། རྒྱ་གར་གཙང་མ་ཡིན་ལབ་ན་ཨ་ལས། ད་ཁྱོད་ཁུ་ནུ་བ་ཡིན་ན་བོད་སྐད་རྒྱབ་ཤེས་འདུག་ག་ནས་རེད་འགྲོ་ཅིག་དུས་ད་ལྟ་ཁོ་རང་ཁྱེད་ཚོ་ཅིག་ལྟ་ཡི་འདུག་ད། ཡང་འདི་ནི་རོ་གཏམ་ད་སྐད་ཆ་ཅིག་བྱུང་ར། ནམ་རྒྱུན་ནས་ང་དེ་འདི་ནི་རོ་ཅིག་འགྲོ་དུས་སྐད་ཆ་དྲང་མོ་བཤད་ན་ད་བོད་སྐད་ཞེ་དྲག་རྒྱག་ཡི་མེད། ད་འདི་ག་སུ་ད་འདི་ཡང་ཅོག་སོག་ཅིག་ད་རེད། ད་འོ་ན་ཅི་ན་ཤེས་དགོས་ར་ང་། ཡིན་ན་མ་ཤེས་ནས་དུས་ལྟ་དུས་ད་བོད་པའི་སྤྱི་ཚོགས་ལ་མི་ཁྱེད་ཚོ་ཞུ་འདུག་ད་སྐད་ཆ་བདེན་པ་ཡིན་ད་ཡང་རོ། ཁོང་ཚོས་ད་ང་ཚོ་འགྲོ་མཐོང་སོང་ན། ཨ་ལས་ད་རྒྱ་གར་དེ་ལས་ཡང་ད་ཡང་འགྲོ་ཤ་ཡི་འདུག་ཅིག་བྱེད་ཡིན་ནི་མི་འདུག་ལས། ད་དྲང་མོ་བཤད་སེམས་ལ་ཞུ་ཕོག་འདུག་ཡིན་ན་འདི་སྐད་ཆ་འདི་རྗེས་ལ་ལས། ད་བོད་དོན་ད་རྒྱབ་སྐྱོར་དང་འདི་ནི་བྱེད་དགོས་ན་ད་ཧི་མ་ལ་ཡ་འདི་ཚོ་ལས་ཀྱི་འདུག་དེ་ག་སུ་ད་ང་ཚོ་ལ་ཞུ་རེ་བ་རྒྱག་གི་འདུག་ང་འདི་ཁྱོན་ནས་ཡག་པོ་མཐོང་མི་འདུག་ར། སྐད་ཆ་དྲང་མོ་འདི་ཡིན། ད་འོ་ན་ཅི་ན་ང་ཚོ་ཚང་མ་ད་བོད་ཀྱི་ད་དེ་ཡོད་ར། སྐད་ཡིག་ལབ་ན་ད་ཆོས་ཚང་མ་བཟང་ངན་གཅིག་པ་རེད། ཧི་མ་ལ་ཡ་འོ་ན་ཅི་ན་རི་མ་ཧི་མ་ལ་ཡ་ཚང་མ་གཅིག་པ་ཆགས་པ་རེད། ད་ཁ་ཤས་ད་དེ་ནས་བཤད་ན་ལོ་རྒྱུས་དེ་ནས་བཤད་པའི་དབང་དུ་བྱས་ཟེར་ན་ང་ཚོ་ད་གཅིག་གི་ཆ་ཤས་རེད་ལབ་ན་སྐད་ཆ་ཡོད་ར། ཡིན་ནའི་ད་དེ་ནས་འགྲོ་སྤྱི་ཚོགས་ལ་དེ་ནས་ལས་ཨ་ནི་དེ་ནས་འགྲོ་གཅིག་མཐོང་དུས་ང་དྲང་མོ་བཤད་ན་པ་ར་པ་ར་བས་སེམས་པ་སྐྱོ། དེ་ནས་ད་བོད་སྐད་འདི་ད་ག་སེ་ངས་སྦྱང་རེད་མ་གཏོགས་ད་འདི་ཕན་ཐོགས་མི་འདུག་འདྲ་བསམ་བསམ་འཁོར་གི་འདུག་ར། དེ་ནས་ཅི་ཡིན་དཀའ་ངལ་དེ་ནས་འཕྲད་སྟངས་འདུག་དེང་སང་ག་རེ་གསུང་གི་འདུག་ད་དེང་སང་དྲང་མོ་བཤད་ན་ང་དེང་སང་ཞེ་དྲག་ད་བོད་པ་དང་དེ་ཚོ་ཞེ་དྲག་བསྡད་ཡོད་མ་རེད། ང་ལོ་ལྔ་དྲུག་བྱས་སོང་ར། ད་འདི་བར་ལ་ང་བེད་ཁོ་རང་ཕ་གི་པུ་ནེ་འགྲོ་རེད། པུ་ནེ་ལ་བོད་པ་ཡོད་མ་རེད། ཝ་ར་ཎ་སི་ད་ན་ཝ་ཎ་མཐོ་སློབ་ལ་ཡོད་རེད། སོ་དགོངས་དག་ད་ཕ་གི་BHU་ལ་ཡོད་རེད། ཡིན་ན་ཁོང་རང་ཚོ་ན་ཚང་མ་ནི་ཐུག་ཡ་རེད་མ་རེད། ཁ་ཤས་ཅིག་ཐུག་གི་རེད། ད་ཁོང་ཚོ་ཡང་ནམ་རྒྱུན་ནས་སྐད་ཆ་ཡག་པོ་བཤད་འདུག་ད། ད་སོ་སོ་ཡང་ཕར་ཚུར་གཅིག་ད་འདི་རེད། ད་སེམས་མཐུན་མ་མཐུན་རེད་དོ། ད་དེ་ཡིན་དུས་ཁོ་རང་ཚོ་སྐད་ཆ་ཡག་པོ་བཤད། ང་ཚོ་ཡང་སྐད་ཆ་ཡག་པོ་བཤད། འདི་ཡིན་ད་གཅིག་ཕ་གི་ལ་མི་ཉུང་ཉུང་རེད། ད་ནོ་འདི་ག་ལ། ད་ཡིན་འདི་ཡིན་དུས་ད་ཁོ་ཡ་ག་རེ་ཡིན་ན་ད་ང་ཚོ་ཧི་མ་ལ་ཡའི་རི་རྒྱུད་རེད་ན་གཅིག་ད་ཆ་འདྲ་བོ་འགྲིག་ད་ནི་འདི་ནི་ཡག་པོ་འདྲ་བོ་ཆགས་ཡོད་འདུག་སྐད་ཆ་འདི་ནི། ཡིན་ན་ད་ཕྱོགས་གཅིག་ནས་འདི་ནི་འདྲ་བོ་ཅིག་ཡང་འདི་ཡོད་ར། ད་ང་ཚོ་འདི་ལ་ཡོད་ར། एक सिक्के के दो पहलू होते ལ་ཡོད་ར། འདི་འདྲ་བོ་ཆགས་འགྲོ་འདུག་ལགས་སོ། ཨ་ལས། ཁྱེད་རང་བཤད། ག་ལེ་ག་རེ་བྱུང་སོང་རེད་བ། དང་པོ་ང་རྡ་རམ་ས་ལ་དེ་འཛིན་གྲྭ་ལ་སླེབས་དུས་སྐབས་སུ་ཨ་ནི་དང་པོ་ང་ཚོ་ཁ་ཁ་ག་ང་ནས་འགོ་ཚུགས་རེད་བ། ད་སྤྱིར་བཏང་ངའི་རྒན་ལགས་ཚོ་གི་ཁྲིད་སྟངས་རེད་བ། བོད་ཁྲིད་སྟངས་ང་ཏེས་ཁ་ལེ་པེ་ཏེས། ཁོང་ཚོ་ད་ཁ་ག་ང་ཨ་ནི་ཚིག་གཅིག་པོ་ཨེ་འདྲ་ལ་ཡོད་རེད་བ། ཚིག་གསར་འདྲ་པོ་ཨེ་འདྲ་གཅིག་པོ་ལ་ཡོད་རེད། ཨ་ནི་སྒྲ་སྤྲོད་དེ་ཚང་མ་དེ་གཏིང་ཟབ་པོ་ཨེ་འདྲ་ཡང་ལ་ཡོད་རེད་བ། ཨ་ནི་ང་དང་པོ་ང་དཔེ་མགྱོགས་པོ་ཉོབས། ང་ནི་ཤི་ན་རེད་བ། ང་སྐད་ཆ་བཤད་སྙིང་བྲོ་ཡི་འདུག་ལན་རེད་བ། ང་ཁྱེད་རང་ཚོ་མཉམ་དུ་གླེང་མོལ་བྱེད་སྙིང་བྲོ། སྐད་ཆ་བཤད་སྙིང་བྲོ་ཡི་འདུག་རེད་བ། ཨ་ནི་ཚིག་གཅིག་པོ་ལབ་ན་ཁ་གང་གཅིག་པོ་ལབ་ན་ང་ཚིག་གྲུབ་ག་འདྲ་བཟོ་དགོས་རེད་རེད་བ། ང་དང་པོ་དེ་ལ་ང་འདི་ཁ་ལེ་པེ་ཏེས། རོ། ཨ་ནི་ད་ག་ལེ་ག་ལེ་ང་རོགས་པ་ང་ལ་དེ་བསམ་ཚུལ་ཅིག་བཤད་སོང་རོ། ད་ཁྱེད་རང་བོད་ག་རེ་སྤོ་བོ་རྨོ་མོ་དེ་ཚོ་མཉམ་དུ་ཏེས་བསྡད་རོ། ཇ་ཁང་དེ་ཚོ་ལ་ སྤོ་བོ་མོ་མཉམ་དུ་ཏོག་ཙམ་བསྡད། ཁོང་ཚོ་སྐད་ཆ་ལྷོད་ལྷོད་བཤད་ཀྱི་ཡོད་རེད་བ། ཨ་ནི་ཁོང་ཚོ་ཡང་དུས་ཚོད་ཡོད་རེད་བ། ཨ་ནི་ཁོང་ཚོ་སྐད་ཆ་འདྲ་མི་འདྲ་ཡང་བཤད་ཡ་ཡོད་རེད་བ། ཁོང་ཚོ་མི་ཚེ་ཚང་མ་ཉམས་མྱོང་ཡོད་རེད། ཨ་ནི་ཁོང་ཚོ་མཉམ་དུ་བསྡད་ནས་རེད་བ། ཨ་ནི་ཁྱོད་བོད་སྐད་སྦྱང་ཡ་དེ་དེ་གོ་སྐབས་ཆེན་པོ་རག་རེད་དེ་ལ་རེད་བ། ཨ་ནི་ང་འདི་ཚོད་ལྟ་ཕྱིན། ཨ་ནི་ཡང་བོད་པ་གི་ཕོ་གསར་མོ་གསར་མཉམ་དུ་ཡང་དེ་འཆམ་པོ་བྱས་རེད་བ། གྲོགས་པོ་བཟོས། གྲོགས་པོ་མང་པོ་བཟོས་ནས་ཨ་ནི་ང་བོད་སྐད་དེ་ཡར་རྒྱས་འགྲོ། འདི་ང་དེ་དཔེ་གལ་ཆེན་པོ་མཐོང་སོང་རེད་བ། མཚམས་མཚམས་འཛིན་ཁང་གཅིག་པུ་ནང་ལ་རེད་བ། སྦྱང་ན་ཨ་ནི་འདང་གི་མི་འདུག་རེད་བ། ང་འདི་ཤུགས་ཆེན་པོ་ཚོར། རོགས་པ་མཉམ་དུ་བྱས་ནས་རེད་བ། ཨ་ནི་དངོས་གནས་བོད་པའི་སྤྱི་ཚོགས་ནང་ལ་འཛུལ་ནས་ཨ་ནི་བོད་སྐད་ཡར་རྒྱས་བཏང་ཡ་དེ་གལ་ཆེན་པོ་འདུག་རེད་བ། ཡར་རྒྱས་བཏང་ཡ་ཐབས་ལམ་གཅིག་རེད། ཐབས་ལམ་གཅིག་རེད་རེད་བ། ཨ་ནི་ད་ཡང་ང་དང་པོ་ཡང་དེ་དང་པོ་བོད་པའི་སྤྱི་ཚོགས་ནང་ལ་བསྡད་དུས་རེད་བ། ང་འདི་ག་ལེ་བྱས་སོང་། ང་འདི་ག་ཟུག་ག་རེ་ཀི་ལོ་དེ་80་རེད། དཔེ་རྒྱགས་པ་ཡིན་རེད་བ། དཔེ་རྒྱགས་པ་རེད། ཨ་ནི་དེ་པར་ཅིག་ཐོན། ཨ་རེ་ཨ་ནི་བོད་པ་དེ་ཚོ་ཡང་ག་རེ་ག་བདེ་པོ་དཔེ་འདུག་རེད་བ། ཁོ་ཚོ་ཉི་མ་རྟག་པར་རེད་བ། ངོ་ཚ་པོ་འདྲ་ཞིག་བཟོས་འདུག་རེད་བ། ཨ་མ་སེང་གེ་ཁྱོད་འདྲ་དངོས་གནས་མང་ཁ་ཤས་མང་པོ་ཟ་ཡོད། ཁྱོད་ཡང་རྒྱགས་པ་འདྲ་ཞིག་རེད། དང་པོ་ང་འདི་ག་ལེ་དཔེ་བྲིས་སོང་རེད་བ། ཨ་ནི་ད་ཟླ་བ་6་ལོ་གཅིག་ཙམ་རིང་ལ་ཨ་ནི་དཔེ་སེམས་པ་ཕོག་སོང་རེད་བ། དང་པོ་འདི་ང་ད་ཅིག་སླེབས་དུས་སྐབས་སུ་ང་ཚོ་སྤྱིར་བཏང་འདྲ་སྐད་ཆ་བཤད་མ་རེད་བ། མི་ལ་འདྲ་ལབ་ཡ་མ་རེད། ཡིན་ན་ག་ལེ་ག་ལེ་རེད་བ། ཁོང་ཚོ་འདྲ་ལབ་ནས་ཨ་ནི་ང་དེ་བསམ་བློ་འདི་རེད་བ། དེ་ཧྲང་ཡིན། ཨ་ནི་ག་རེ་འདུག་ང་དེ་ང་རྒྱགས་པ་ཡིན་ན་ག་རེ་འདུག་རེད་བ། ཨ་ནི་ཁོང་ཚོ་ང་དེ་ཕན་ཐོགས་དཔེ་ཆེན་པོ་བྱུང་། ང་བོད་པ་གི་སྤྱི་ཚོགས་ནང་ལ་བསྡད་ནས་རེད་བ། སོ་སོ་གི་ཨི་མེ་ཇི་རེད་བ། སོ་སོ་གི་སྒང་ལ་བསམ་བློ་བཏང་ཡ་རེད་བ། དེ་ལྷོད་ལྷོད་ཆགས་རེད་བ། ཕྱི་རྒྱལ་ནས་དེ་བོད་པ་མཉམ་དུ་བསྡད་དུས་ང་འདི་དཔེ་དགའ་སོང་རེད་བ། ཨ་ནི་དེ་ལྷོད་ལྷོད་བྱེད་ཡ་དང་རེད་བ། Don't take it too seriously རེད་བ། ང་འདི་དཔེ་དགའ་སོང་བོད་པ་མཉམ་དུ་ནས། ད་ང་ནི་གཙོས་བྱས་པའི་གཞོན་སྐྱེས་མང་པོ་ཅིག་བསྡད་མ་བདེ་བ་ཅིག་ཕྱི་ལོགས་ལ་ཕར་ཐོན་འགྲོ་གི་ཡོད་ར། ད་ཁོ་འཚོ་བ་གི་ཐོག་ནས་རེད། རྒྱུ་མཚན་མང་པོ་ཡོད་ར། རྣམ་པ་ཚོ་སོ་སོའི་ལུང་པ་བཞག་ཅིག་བྱས་དེ་སླེབས་དགོས་རྒྱུ་མཚན་ཅིག་ཡོད་ར། རེད། ང་ངོ་མ་ངོ་མ་ཇར་མ་ནི་ལ་མ་བྱན་བྱས་པ་ཡིན། ཨ་ནི་དེ་དུས་རེད། དེ་ལས་ཀ་དཔེ་ཁག་པོ་རེད་བ། ཡིན་ནའི་ངའི་བསམ་པ་ནས་ཨིན་ཌི་ཡ་རེད་བ། རྒྱ་གར་དང་གཅིག་བྱས་ན་ཡང་བྷུ་ཊན། ཨ་ནི་ལུང་པ་དེ་ཚོ་ཚང་མ་འགྲོ་གི་ཡོད་རེད་བ། མི་གཞོན་གཞོན་མང་ཆེ་བ་ཕྱི་རྒྱལ་ལ་འགྲོ་འདོད་ཡོད་ས་རེད། དཔེར་ན་ཡུ་རོབ། ཨ་རི། ཡིན་ནའི་དེ་ལ་ཡང་སྡུག་བསྔལ་ཧ་ཅང་ཡོད་རེད། མི་མང་ཆེ་བ་ཁོང་ཚོ་ད་དུས་ཚང་མ་འགྲིག་པ་འདྲ་པོ་མཐོང་གི་རེད་བ། ཡིན་ནའི་ངོས་ནས་བྱས་ན་ནང་ལ་སྡུག་བསྔལ་ཧ་ཅང་ཡོད་རེད། ཨ་ནི་རེད། དེ་དུས་ངས་ཕ་ཡུལ་ལ་ཕྱིན་པ་ཡིན། ཨ་ནི་ཕ་ཡུལ་ལ་དགོན་པ་གཅིག་ནང་ལ་དབྱིན་ཇི་དགེ་རྒན་བྱས་པ་ཡིན། ཨ་ནི་དེ་དུས་རིན་པོ་ཆེ་མཇལ་ནས་དངོས་གནས་མི་ཚེ་འགྱུར་སོང་། གང་ཡིན་ཟེར་ན་ཁོང་གི་བརྩེ་བ་དཔེ་ཤུགས་ཆེན་པོ་ཡོད། དགོན་པ་རིན་ཆེན་གླིང་རེད། ཁ་ཐ་མན་ཌུ། ཕ་ཡུལ་ལ། ནུབ་པ་རིན་པོ་ཆེ། ད་ང་གཉིས་འབྲི་གུང་གཅིག་པ་རེད་ད། རེད་རེད། རེད། ཨ་ནི་དེ་དུས་ངས་ལོ་གཞོན་གཞོན་ཡིན་ཙང་ངས་མང་པོ་བསམ་བློ་བཏང་པ་ཡིན། མི་ཚེ་འདི་ག་འདྲས་བེད་སྤྱོད་བཏང་ཐུབ་ཀྱི་ཡོད། ཨ་ནི་ག་རེ་བྱེད་དགོས་རེད། ཨ་ནི་ང་ཇར་མ་ནི་ནས་ཡིན། ང་ལས་ཀ་ག་རེ་བྱས་ན་ཡང་མི་ཚེ་ཡག་པོ་ཆགས་ཀྱི་རེད། ང་དངུལ་བསགས་འདོད་ཡོད་ན་དངུལ་བསགས་ཐུབ་ཀྱི་ཡོད། རེད། དེ་འདྲ་འདྲ་བོ་རེད། ཡིན་ནའི་དེ་དུས་ཕ་ཡུལ་ལ་དེ་དུས་རིན་པོ་ཆེ་དེ་མཇལ་ནས་ངས་མཐོང་སོང་། དེ་ཚང་མ་དོན་མེད་རེད་བ། དེ་མི་ཚེ་འདི་དོན་དགོས་ཀྱི་འདུག་དངུལ་དང་ལུང་པ་ཕྱུག་པོ་ལ་བསྡད་ན་དེ་འདང་གི་མ་རེད། ཨ་ནི་རེད། དེ་རྒྱུ་མཚན་རེད། ནང་ཆོས་སྦྱང་ཡག་གི་རྒྱུ་མཚན་རེད། ཨ་ནི་བོད་སྐད་སྦྱང་ཡག་ཡང་གི་རྒྱུ་མཚན་རེད། ཨ་ནི་ད་སྐད་སྒྱུར་བྱེད་འདོད་ཡོད། གང་ཡིན་ཟེར་ན་ང་ལ་ནང་ཆོས་དཔེ་གལ་ཆེན་པོ་རེད། ངའི་མི་ཚེ་ནང་ལ་གལ་ཆེན་པོ་རེད། ཨ་ནི་ངའི་ཕན་ཐོགས་དཔེ་མང་པོ་བྱུང་སོང་། ཨ་ནི་དེ་འདྲ་ཡིན་ཙང་སྐད་སྒྱུར་བྱེད་འདོད་ཡོད། ད་ངས་བཤད་བཞག་ར། ང་གཉིས་ཏིས་འདྲ་བོ་བྱེད་ཀྱི་འདུག་ཡ། ང་ཡང་ད་TCVནས་འཛིན་གྲྭ་བརྒྱད་པ་བར་དུ་ཐོན་ཡ་དེ་ད་ང་ཆུང་ཆུང་གི་ལས་ཀྱི་དབང་གིས་དེ་འདྲ་ཞིག་ནང་སླེབས་ར། ད་ང་རང་གདམ་ག་ཡོད་ར། ཕྱི་རྒྱལ་ལ་འགྲོ་ཡ་ཡོད་རེད། མུ་མཐུད་བསྡད་ཡ་ཡོད་ར། ད་ང་མུ་མཐུད་ནས་བསྡད་བྱས་ང་མུ་མཐུད་ནས་ཝཱ་ར་ཎ་སི་ལ་འཛུལ་ཞུགས་བྱེད་ཡ་གི་འདོད་པ་དེ་དྲང་པོ་བཤད་ན་ང་འཛིན་གྲྭ་དྲུག་པ་ལ་སློབ་སྦྱོང་བྱེད་དུས་ནས་སླེབས། ང་དེ་དུས་ཡང་ངའི་རྩ་བའི་བླ་མ་ཡང་འབྲི་གུང་བཀའ་བརྒྱུད་རེད། ཨ་ཡང་རིན་པོ་ཆེ་རེད། ཁོང་མཇལ་བྱས་ཨ་ནི་ཅིག་ནང་ཆོས་ལ་གཏིང་ནས་སློབ་སྦྱོང་བྱེད་ཡ་གི་འདོད་པ་དེ་སླེབས་བྱས། ནི་ཆུང་ཆུང་ནས་ངེད་ཀྱི་བསམ་བློ་ག་རེ་འཁོར་དགོས་ལབ་ན། ད་ཁྱེད་རང་གསུངས་པ་ནང་བཞིན་རེད། ང་ཚོ་མི་ཚེ་ནང་ལ་ད་སྙིང་པོ་ཞིག་ཡོད་དགོས་ད། ཁ་ལག་ཟ་ཅིག་སྐྱིད་པོ་དེ་ཆང་ས་གང་རྫོགས་ར། ད་སྙིང་པོ་འགྲོ་ཞིག་མི་འདུག་ད། ཨ་ནི་བསམ་བཏང་ཡོང་དུས་ག་ད་རྗེས་ལ་ནང་ཆོས་ནང་ད་ང་ཚོ་ཚང་མ་འཁོར་བ་གི་ད་ཁ་རང་བཞིན་ད་ཅིག་འདི་ལས་ག་རེ་ཟ། སོ་སོའི་མི་ཚེ་ནང་ལ་ད་དོན་སྙིང་འཚོལ་ཡ་གི་ལམ་ཁ་འགྲོ་བསྟན་དགོས་ར། ཨ་ནི་འདི་ཕྱིན་ད་ཝཱ་ར་ཎ་སི་ལ་འགྲོ་ཡ་གི་འདོད་པ་འདུག་སེ་སླེབས་ར། ཨ་ནི་དངོས་གནས་ད་ང་ཚོ་མི་ཚེ་ནང་ལོགས་ལ་ནང་ཆོས་མེད་ན་དཔེ་སྟོང་སང་སང་འགྲོ་འཇོག་ར། ད་མིག་ཤེལ་ཕུད་རྒྱུ་འགྲོ། ད་ད་ལྟ་མིག་ཤེལ་གྱོན་དུས་ནང་ཆོས་འགྲོ། ད་ཚང་མ་གཙང་མ་མཐོང་ཡ་འཇོག་ད་དོན་སྙིང་ཡོད་རྒྱུ་འགྲོ། ནང་ཆོས་མེད་ན་ད་དཔེ་ཁོ་ར་མི་ཚེ་ནང་ལ་ག་རེ་ཟ་སྙིང་པོ་མེད་དེ་རྒྱུ་འགྲོ་ཚོར་གི་འདུག་ར། དེ་བཞིན་ངའི་དམིགས་ཡུལ་ཡང་འདི་རེད། ད་སྐད་སྒྱུར་བྱས་སྐད་སྒྱུར་བྱས། ཨ་ནི་རི་མོ་བརྒྱུད་ནས་ཡིན་ནའི་ག་རེ་བརྒྱུད་ནས་ཡིན་ནའི་ད་ཅིག་ནང་ཆོས་མཉམ་དུ་འབྲེལ་བ་ཆགས་ཐུབ་ཡ་དེ་ངའི་དམིགས་ཡུལ་གཙོ་བོ་འདི་འགྲོ་ཆགས་བསྡད་ཡོད་ད། ལགས་སོ། ཨ་ནི་ད་ངས་ཅིག་བཤད་བཞག་ར། ད་སྒྲུང་འདི་ནི་ཅིག་རེད། ད་སྒྲུང་ལབ་ན་ད་མི་ཚེ་ནང་འབྱུང་རྒྱུ་དེ་རེད། ང་ཆུང་ཆུང་སྐབས་སུ་རྦད་ནད་པ་ཆགས་བསྡད་མཁན་ཅིག་རེད། ད་དེ་ཕལ་ཆེར་རེད་རེད། ང་ཁུ་ནུ་ལ་ཡོད་དུས་ནས་རྦད་ནད་པ་ཆགས་བསྡད་མཁན་དེ་ནི་ཅིག་རེད། ཆུང་ཆུང་སྐབས་སུ། ཨ་ནི་ད་ཨ་མ་གིས་གསུངས་ན་ངོ་མ་ང་ཆུང་རྦད་ནད་པ་དེ་ནས་ནི་ཆགས་བསྡད་འདུག་ད་ང་ཚོ་ཁུ་ནུ་ལ་རིན་པོ་ཆེ་ཞིག་ཡོད་ར། དེ་ག་སོ་དགེ་བཤེས་དཔལ་ལྡན་སངས་རྒྱས་ལབ་ན། ཁོ་རང་རྩ་ལ་ཡར་ཕེབས། ཨ་ནི་དེ་ཡིན་དུས་ཁོ་རང་གིས་ད་འདི་གསུངས་ཡོད་ས། རྗེས་མ་ཁོ་ནང་ཆོས་ལ་དེ་ནི་ཅིག་བྱེད་ཐུབ་ན་ད་ཡག་པོ་ཡོང་གི་རེད་ལབ་ནས། དུས་ད་ལྟ་རིན་པོ་ཆེ་འདི་ག་སོ་ཕལ་ཆེར་འདི་ཡང་གསུངས་ཡོད་ར་ལབ་འདུག་ཁོ་ཚེ་ཐུང་ཐུང་དེ་རེད་འདུག་ལབ་ནས། ཨ་ནི་འདི་ནི་རོ་ཡིན་འདུག་ནང་ཆོས་འདི་བ་སློབ་སྦྱོང་བྱེད་ཐུབ་ན་རྗེས་མ་ཡང་ན་ཁོ་ཚེ་རིང་དུ་འགྲོ་ཡ་དང་ནད་དྲག་འགྲོ་ཡ་དེ་ནི་ཁོ་ལ་ད་ཁེ་བཟང་འདུག་ལབ་ནས་འདི་ནི་ཅིག་གསུངས། ཨ་ནི་རྗེས་ལ་ཨ་མ་ཁོང་ཚོ་གིས་ད་ང་ལ་འདི་ནི་འགྲོ་ཞེས་ཡིན་ན་འདི་ག་སོ་ད་དཔེ་ཆུང་ཆུང་གི་སྣང་བ་རོ། དེ་ཡིན་དུས་ད་དེ་ག་སྐད་ཅིག་ལས་མ་སོང་། ད་རྗེས་ལ་ང་ཕ་གི་ཁུ་ནུ་རང་ལ་འཛིན་གྲྭ་བརྒྱད་པ་ཐོན། ཨ་ནི་དེ་རྗེས་ལ་ང་ལྷོ་ཕྱོགས་ཅིག་འགྲོ་ཡིན། ལྷོ་ཕྱོགས་འགྲོ་ཕ་གི་ལ་སློབ་སྦྱོང་བྱས། ཨ་ནི་དེ་རྗེས་ལ་ཡང་ང་སློབ་སྦྱོང་བྱེད་ཀྱི་བྱེད་ཀྱི་མཉམ་དུ་ང་ག་རེ་ཟེར་བ་ཁོར་སི་ལ་ན་སྤྱིར་བཏང་ད་དེ་ནི་བོད་ཡིག་ལ་ད་སློབ་སྦྱོང་བྱེད་ཐུབ་རེད་ཟེར་ན་ད། ང་ཚོ་ཕྱོགས་དེ་བ་ལ་འགྲོ་སོང་ན་མང་ཆེ་ལ་ཧིན་དི་འདྲ་བོ་དང་དེ་ནི་ཅིག་སྐད་ཆ་བཤད་དགོས་འདུག་ཨ་ནི་ཕ་གི་དགོན་པ་རང་ལ་དེ་འདྲ་ཅིག་དང་ད་སློབ་སྦྱོང་ནང་ཆོས་ཐོག་ནས་ད་དཔེ་ཡག་པོ་བྱས་ཡང་འདུག་ཡིན་ན་ད་མི་མང་ལ་ཅིག་ང་ཚོ་ཧི་མ་ལ་ཡ་རི་རྒྱུད་ནང་ལ་ད་དམིགས་བསལ་གྱི་ཁུ་ནུ་བ་དང་དེ་ཚོ་ལ་ཅིག་སྐད་ཆ་བཤད་དགོས་ན་ད་ཁུ་ནུ་སྐད་ནས་བཤད་ན་ཡང་ད་དེ་ཆ་ཡི་མི་འདུག་ཁ་ཤས་ལ་གོ་བ་རག་ཐུབ་མི་འདུག་དེ་ཡིན་དུས་ད་ཧིན་དི་འདྲ་བོ་བཤད་ན་དེ་ཚོ་གོ་མཁན་ད་མི་རབས་གསར་པ་དང་མང་ཆེ་དེ་གོ་གི་རེད། ཨ་ནི་དེ་ཡིན་དུས་ང་ཕ་གི་ལྷོ་ཕྱོགས་ནས་ནི་ཝཱ་ར་ཎ་སི་སླེབས། ཝཱ་ར་ཎ་སི་ལ་ད་ཕ་གི་ལ་སཾསྐྲྀཏ་དང་ཧིན་དི་དང་ཨ་ནི་ནང་ཆོས་བྱས། ཨ་ནི་པཱ་ལི་བྱས། དེ་སྦྱངས། རྗེས་ལ་ཡང་ང་ཕ་གི་ནས་ཤཱ་སྟྲི་བྱས་ཚར་བ་ན་ང་ལ་བསམ་བློ་ག་རེ་འཁོར་སོང་ན་ད་བོད་ཡིག་དང་དེ་ཚོ་ཨོ་ཆ་ཡིན། ད་ཧིན་ན་པཱ་ལི་ལ་ཡང་ད་ལྟ་ཅི་ཡོད་ཐེར་བ་ད་གི་ད་ཐེག་པ་འོག་མ་གི་དེ་གཞུང་ད་སྐད་ཡིག་དེ་ཡོད་ར། དེ་གཅིག་སྦྱང་དགོས་འདུག་ལ། ཨ་ནི་ང་དེ་རྗེས་ལ་པུ་ནེ་འགྲོ། པུ་ནེ་ལ་སློབ་སྦྱོང་བྱས། དེ་རྗེས་ལ་ད་དེ་ནས་འདི་ག་སློབ་སྦྱོང་བྱས་ན་རྗེས་མ་ང་ཚོ་ལ་ག་རེ་བྱེད་འདུག་ལབ་ན་ད་ངོ་མ་ཡིན་ན་ཝཱ་ར་ཎ་སི་ལ་ཨ་ཅཱརྱ་ཐོན་སོང་ན་ཤུགས་མཐོང་ཆེན་པོ་འདུག་ཨ། དེང་སང་ན་ཨ་ཅཱརྱ་དང་འདི་ག་མེད་བྱས། ཨ་ནི་ང་དེ་རྗེས་ལ་ཡང་པུ་ནེ་ནས་ཡང་བསྐྱར་བཱ་ན་རས་མཐོ་སློབ་ལ་ཨ་ནི་PhD་བྱེད་ག་ལེན་རོ། དེ་རེད། ཡིན་ནའི་ད་ལྟ་སྐབས་སུ་བ་ད་ལྟ་འདི་ལ་ཡོད་དོ། ད་བོད་པ་གཞོན་སྐྱེས་དེ་ཚོ་ཁོ་རང་ཚོ་ཆོས་ལ་དོ་སྣང་མ་བྱས། ད་སོ་སོ་སྐད་ལ་དོ་སྣང་མ་བྱས། ཕྱི་ལོགས་ད་ཕྱི་རྒྱལ་ཕེབས་འགྲོ་འདུག་ད་འདི་ལ་ད་འདི་རེད་དོ། ང་ཚོ་ནམ་རྒྱུན་ནས་ལབ་ཡ་ནོར་བུ་ལག་པ་ལ་ཡོད་དུས་དེ་ལ་ཡང་དོ་སྣང་མ་བྱས། རྗེས་ལ་ལག་པ་ནས་ཤོར་ཚར་དུས་ད་དེའི་རིན་ཐང་གཞི་ནས་ཧ་གོ་འགྲོ་གི་རེད་ཟེར་ལ་སྐད་ཆ་དེ་རེད་དོ། ངའི་བསམ་པ་ལ་ད་ཅི་ད་ང་ངོ་མ་དེ་ལ་ཁ་ཤས་ཅིག་ཐུག་སོང་ར། ཁོ་ཚོ་མང་ཆེ་བ་གིས་ད་དེ་འདྲའི་འདྲ་བ་རེད་ཤག་བོད་ཡིག་དང་དེ་ཚོ་ཁོ་ཚོ་མང་ཆེ་བ་ད་ངའི་ངོ་ཤེས་པ་ཁ་ཤས་ཅིག་ཡོད་རེད། ཁོ་ཚོ་ཕྱི་རྒྱལ་འགྲོ་ཚར་འདུག་དེང་སང་། ཨ་ནི་དེ་འདྲའི་འདྲ་བ་ཡིན་དུས་ཁོ་ཚོས་ད་རྗེས་ལ་ཕྱི་རྒྱལ་འགྲོ་ནས་ག་རེ་བྱས་ན་ད་ཕ་གི་ལ་ད་ལས་ཀ་ད་ཤུགས་ཤུགས་ཅིག་དཀའ་ལས་ཁག་པོ་རེད། ད་དེ་ནི་ནང་ཆོས་དང་དེ་འདྲ་བྱེད་ཐུབ་ཡ། ད་དེ་ཡིན་དུས་ད་དེང་སང་ཁོ་ཚོ་ཡང་རིགས་ལ་ཕལ་ཆེར་ངའི་བསམ་པ་ལ་དེ་རེད་དོ། ད་དང་པོ་ནས་ཁོ་རང་ཚོ་སོ་སོ་སྐད་ཡིག་དང་དེ་ཚོ་ད་ལྟ་ནས་གཟབ་གཟབ་མ་བྱས་ན་རྗེས་མ་ཨིན་ཇི་ལ་ཤོར་འགྲོ་རེད། ད་རྒྱ་གར་ལ་ཤོར་འགྲོ། ད་དེ་ཡིན་དུས་རྗེས་མ་ཡང་བསྐྱར་ད་ང་ཚོ་གི་ད་རིན་ཐང་རྩ་ཆེན་གྱི་དེ་འདྲའི་སྐད་ཡིག་ཅེས་གཞུང་ཅེས་ཡོད་ར་གཅིག་ཡོད་ར། དེ་ཚང་མ་ཡང་བསྐྱར་གསོ་བྱས་ལ་དཔེ་ལོ་དང་ལོ་འགོར་གི་ར། དཔེ་ཆ་ན་ངོ་མ་ལོ་ཙཱ་བ་དེ་ཚོ་ང་འདི་ཁ་སང་ནས་མ་དེབ་ཅིག་ཀློག་དེ། དེབ་དེ་ནང་ད་ལོ་ཙཱ་བ་རིམ་བྱོན་ཡོད་ར། ལོ་ཙཱ་བ་རིམ་བྱོན་དང་དེ་ཚོ་སྐོར་ལ་ད་འདི་གཅིག་ལྟ་ཡིན། པཎྜི་ཏ་དང་ལོ་ཙཱ་བ་ཁོ་རང་ཚོ་རྦད་ལོ་སྟོང་ཕྲག་ནས་སྟོང་ཕྲག་དཀའ་ལས་བརྒྱབ་ཡོད་རེད་ད། དེ་འདྲ་ཚེ་ནས་ཡང་དེ་ནས་དཀའ་ལས་བརྒྱབ་ནས་དེ་ནས་བསྐྱར་གཅིག་བྱས་བསྡད་ཡོད་རེད། སོ་སོ་རིག་གཞུང་བརྟན་པོ་ཅིག་བཟོ་ཡོད་རེད་ད། དེ་རྗེས་མ་ཡང་གཅིག་ཤོར་སོང་ན་ཁོ་རྦད་དེ་ཡང་ལེན་ཐུབ་མ་རེད། དེ་ནས་འགྲོ་དཀའ་ལས་ཡོད་དུས་སོ་སོ་ད་གང་ཐུབ་ཐུབ་ཀྱིས་སོ་སོ་སྐད་ཡིག་དང་རིག་གཞུང་འདི་ད་བེད་སྤྱོད་བྱེད་ཐུབ་ན་ས་སོ་སོ་དེ་ལ་བདག་པོ་རྒྱབ་ཐུབ་ན་འདི་དངོས་གནས་ཡག་པོ་མཐོང་འདུག་ཨོ། ང་ཡིན་ན། གང་ཡིན་ཟེར་ན་ང་མ་ལེ་ཤི་ཡ་ཡིན། མ་ལེ་ཤི་ཡ་ནས་རེད། བྱས་ཙང་ང་ཚོ་ལུང་པ་ཁ་ཆེ་ལུང་པ་རེད། དེ་ནང་ཆོས། མ་ལེ་ཤི་ཡ་གི་ཆོས་སྐོར་ཁ་ཆེ་རེད། ཨོ་ཕི་ཤལ་དེ་གཞུང་གི་ཆོས་ལུགས་དེ་ཁ་ཆེ་རེད། བྱས་ཙང་ང་ཚོ་ལུང་པ་དེ་དགོན་པ་དེ་འདྲས་རྫིག་པོ་རྫིག་པོ་ཡིན་མདོག་ཁ་པོ་དེ་འདྲས་ཡོད་མ་རེད། ང་ཚོ་ཆོས་ཚོགས་ཆུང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 ་མ་གཏོགས་ཡོད་མ་རེད། ཨ་ནི་ནང་ཆོས་སྦྱང་ ལས་སླ་པོ་ཡོད་མ་རེད་དངོས་གནས་བྱས་ན། ཨ་ནི་ཡང་གལ་སྲིད་ནང་ཆུ་ནང་ལོགས་ལ་ཡང་ཆོས་ལུགས་མང་པོ་མང་པོ་ང་ཚོ་འདི་མང་པོ་ཡོད་རེད། གནས་བརྟན་སྡེ་པ། རྒྱ་བརྒྱུད་ནང་ཆོས་འདི། རྒྱ་བརྒྱུད་ནང་བསྟན་འདི་ཚང་མ་ཡོད་རེད། ཨ་ནི་བསམ་གཏན་གྱི་ཆོས་ལུགས་ཛེན་བུ་དི་ཛམ་འདི་མང་པོ་ཡོད་རེད། གདམ་ཁ་དཔེ་མང་པོ་ང་ཚང་མ་འགྲོ་མྱོང་ཡོད། ཡིན་ན་མཐའ་མ་མཐའ་མ་ཏིས་ཁོང་ཚོ་ཏིས་ང་འདོད་པ་ཁེངས་མ་སོང་། ཨ་ནི་མཐའ་མ་མཐའ་མ་འདི་བོད་བརྒྱུད་ནང་བསྟན་འདི་ལ་ངའི་རྩ་བའི་བླ་མ་མཇལ་ནས་ཨ་ནི་བླ་མ་རྩ་ལ་ཆོས་ཉན། དེ་འདྲའི་ཨོ་ནང་འདི་ནང་ཆོས་ཆོས་ཚིག་བོད་ཡིག་འདི་ཆོས་ཚིག་ཀུན་ནས་དཔེ་དོན་དག་དཔེ་ག་འདྲས་ལབ་དགོས་རེད། བོད་ཡིག་ཁོ་རང་ཆོས་ཚིག་རེད། དཔེར་ན་ང་ཚོ་ལུས་པོ་ལུས་ཁོ་རང་གི་དོན་དག་དེ་འདྲའི་གཏིང་ཟབ་པོ་ལུས་ར་ག་འདྲས་ལབ་དགོས་རེད། ལྷག་ང་ཚོ་གལ་སྲིད་ཤི་ན་འདི་ལྷག་གི་རེད། འདི་འཛམ་བུ་གླིང་འདི་ལ། བྱས་ཙང་ཨོ་ལུས་འདི་གི་དོན་དག་དཔེ་ང་ཚོ་དཔེ་ག་འདྲས་ལབ་སོང་། ཧང་སང་སོང་། ཏིས་ཡིད་སྨོན་སྐྱེས་སོང་། ཨོ་གང་ཡིན་ཟེར་ན་ང་དབྱིན་ཇི་སྐད་ཐོག་ནས་རྒྱ་མི་སྐད་ཐོག་ནས་དེ་འདྲའི་གི་གཏིང་ཟབ་པོ་གི་འདི་གི་དོན་དག་ཡོད་མ་རེད། བྱས་ཙང་ཨོ་འདི་བོད་ཡིག་དངོས་གནས་དཔེ་གཏིང་ཟབ་པོ་འདུག་བྱས་ཙང་ཨོ་གལ་སྲིད་འདི་སྦྱང་ཐུབ་ན་ཡག་པོ་འདུག་ཡང་བླ་མ་གིས་ཨོ་ཁྱེད་རང་གི་ཡི་གེ་ཐོག་ནས་སྐད་རིགས་ཐོག་ནས་ཕལ་ཆེར་ཏིས་ཏིས་འདི་ག་རེ་འདི་ཊེ་ལེན་ཊི་ནང་བཞིན་ཏིས་སྦྱང་ཆོག་ཆོག་ཧ་གོ་ཆོག་ཆོག་དེ་འདྲས། ཨ་ནི་བྱས་ཙང་ང་ཏིས་སྐབས་དེ་དུས་བོད་པ་མཉམ་དུ་ཞེ་དྲག་ཞིབ་ཡོད་མ་རེད། བྱས་ཙང་ང་དེ་ལྟད་མོ་ཌོ་ཀུ་མེན་ཊི་རི་དེ་ནས་མཐོང་ནས་བོད་པ་དངོས་གནས་དད་པ་ཧ་ལས་པ་ཤུགས་ཆེན་པོ། ཁོང་ཚོ་བླ་མ་གི་བཀའ་ཕབ་ན་དེ་སྲོག་བློས་ན་འགྲིག་གི་རེད། དེ་འདྲས་ཀྱི་ཚོར་བ། ཨོ་ཨ་མ་ལགས་དེ་ཚོ་སྤོ་བོ་ལགས་དེ་ཚོ་ཆོས་བྱེད་སྟངས་དེ་འདྲས་ཀྱི་དད་པ་དངོས་གནས་ང་དཔེ་ཡིད་སྨོན་དང་རྗེས་སུ་ཡི་རང་། བྱས་ཙང་ང་ཡིན་གཅིག་མིན་གཅིག་འདི་བོད་ཡིག་ཡང་བོད་བརྒྱུད་ནང་བསྟན་སྦྱང་དགོས་ཡ་གི་འདི་ཀུན་སློང་སླེབས་སོང་། ཨ་ནི་ག་བ་ལ་སྦྱང་དགོས་རེད། འདི་བསམ་བློ་དཔེ་མང་པོ་བཏང་ཡ། བླ་མ་འདི་རྒན་ལགས་དཔེ་མང་པོ་བཀའ་འདྲི་ཞུ་ཞུ་ཞུ། ཨ་ནི་ཡང་ན་བལ་ཡུལ་ལ་འགྲོ། ཡང་ན་རྒྱ་གར་ལ་འགྲོ། ག་འདྲས་ཡིན་ན་མི་མང་པོ་ཅིག་གིས་བཀའ་འདྲི་ཞུས་ནས་མཐའ་མ་མཐའ་མ་ངའི་རྒན་ལགས་ཀྱི་ས་རཱ་གི་སློབ་ཟུར་རེད། ཨ་ནི་ས་རཱ་ཡག་པོ་འདུག་ལབ་སོང་། ཡིན་ན་ཡང་ངའི་གཡས་གཡོན་གྱི་གཡས་མིན་གྱི་མི་དེ་གྲོགས་པོ་གྲོགས་མོ་རྒྱ་གར་ཁྱེད་རང་རྒྱ་གར་འགྲོ་གི་མེད། བུ་མོ་གཅིག་པུ་དེ་རྒྱ་གར་དེ་ཉེན་ཁ་ཚ་པོ་འདུག་དེ་འདྲ་དེ་འདྲ་ཁ་ལག་ཁྱེད་རང་ཐོན་གྱི་འདུག་གས། ཁྱེད་རང་འདི་གི་རེད་པས། དེ་མཐུན་རྐྱེན་ཡག་པོ་ཡོད་མ་རེད་ད། ཡིན་ནའང་ང་རང་བསོད་བདེ་ཆེན་པོ་ག་རེ་ཡོད་ན་ངའི་ནང་མི་དངོས་གནས་རྒྱབ་སྐྱོར་དེ་100%རྒྱབ་སྐྱོར་ཡོད་རེད། སྐད་ཆ་འདྲི་ཡོད་མ་རེད། ཁྱེད་རང་འདོད་པ་ག་རེ་འདོད་ན་འགྲིག་གི་རེད། གང་ཡིན་ཟེར་ན་དངོས་གནས་བྱས་ན་ངའི་བསམ་པ་ལ་ངའི་ཕ་མ་དེ་སེམས་ཁྲལ་འདུག་གང་ཡིན་ཟེར་ན་ང་སློབ་སྦྱོང་བྱས་ནས་ང་PhDབར་དུ་སློབ་སྦྱོང་བྱས་ནས་ལས་ཀ་ད་ཧ་གོ་མ་སོང་། ལས་ཀ་གཡུག་ནས་དེ་འདྲས་ཀྱི་ཁོང་ཚོ་གི་བསམ་བློ་ལ་དེ་རིན་ཐང་ཡོད་མ་རེད། སྐད་རིགས་སྦྱངས་ན་ཡང་ན་ནང་ཆོས་སྦྱངས་ན་མ་འོངས་པ་ལས་ཀ་ག་རེ་བྱེད་ཀྱི་ཡིན། ཁྱེད་རང་གི་འཚོ་བ་ག་འདྲས་སྐྱེལ་གྱི་རེད། དེ་འདྲས་ཀྱི་སེམས་ཁྲལ་ཡོད་ད་ཡོད་སྲིད་ཀྱི་རེད། ངའི་བསམ་པར་ཡོད་ད་ཡོད་ལབ་ན་འགྲིག་གི་རེད། ཡིན་ནའང་ཁོང་ཚོ་ང་ལ་ངའི་མདུན་ལ་དེ་འདྲས་ལབ་ཡོད་མ་རེད། གསུངས་མ་སོང་། བྱས་ཙང་ངའི་ནང་མི་དངོས་གནས་དེ་བཀའ་དྲིན་ཆེ། དེ་གྲོགས་པོ་གྲོགས་མོ་དེ་སྐད་ཆ་དེ་མ་ཉན་ན་འགྲིག་གི་རེད། བླ་མ་གིས་ཨོ་འགྲོ་འགྲོ་ཤག་ཁྱེད་རང་སེམས་ཁྲལ་མ་བྱེད། དེ་སངས་རྒྱས་བཅོམ་ལྡན་འདས་ཀྱིས་ཁྱེད་རང་ཆོས་ལ་སྲི་ཞུ་བྱས་ན་ཞབས་ཕྱི་ཞུ་ན་དེ་ལམ་ཁ་དེ་ཡང་དག་པའི་ལམ་ཁ་རེད། བྱས་ཙང་འགྲོ་ཤག་ཁྱེད་རང་don't worry དེ་སངས་རྒྱས་བྱང་ཆུབ་སེམས་དཔའ་དེ་ཁྱེད་རང་ལ་དེ་ལྟ་རྟོག་བྱེད་ཀྱི་རེད། དེ་འདྲ་ལ་བྱས་ཙང་ང་གཅིག་པུ་དེ་ལ་དང་པོ་སླེབས་དུས་དངོས་གནས་དཔེ་ཁག་པོ་འདུག་ང་དངོས་གནས་དེ་གནམ་གཤིས་ང་ཚོ་མ་ལེ་ཤི་ཡ་དབྱར་ཁ་རྐྱང་རྐྱང་རེད། ང་སླེབས་དུས་སྤྱི་ཟླ་11་དཔེ་གྲང་མོ་འདུག་ང་ཤི་འགྲོ་བྱེད་ཀྱི་འདུག་ངའི་བསམ་པ་ལ། ཡང་ཁ་ལག་ཚང་མ་མ་ས་ལ་རྐྱང་རྐྱང་རེད། དངོས་གནས་དཔེ་ཁག་པོ་འདུག་དངོས་གནས་བྱས་ན་མ་ལེ་ཤི་ཡ་དེ་གི་རྒྱ་ནག་རྒྱ་གར་གྱི་ཁ་ལག་ཡོད་ད་ཡོད། ཡིན་ན་དེ་འདྲའི་ནང་བཞིན་ཉི་མ་རྟག་པར་མ་ས་ལ་ཟ་དགོས་རེད་དེ། དཔེ་ཁག་པོ་འདུག་ཡིན་ན་ཡང་ཆོས་སྦྱང་དུས་དཔེ་སྐྱིད་པོ་འདུག་ཡང་དགོན་པ་མཇལ་ཆོག་ཆོག་རེད། རྡ་རམ་ས་ལ་འདི་ལ་གཙུག་ལག་ཁང་དངོས་གནས་མཇལ་ཆོག་ཆོག་རེད། ང་འདི་དངོས་གནས་རྒྱ་གར་འདི་ལ་བོད་པ་འདི་ཚོ་དེ་འདྲའི་དམ་དམ་ལ་བླ་མ་རྩ་ཆེན་པོ་བཀའ་དྲིན་ཞུ་ཆོག་ཆོག་དེ་འདྲའི་ཁོང་ཚོ་དངོས་གནས་དཔེ་བསོད་ནམས་ཆེན་པོ་དེ་འདྲའི་གི་ཚོར་བ་སླེབས་སོང་། ཁོང་ཚོ་ག་རེ་བྱེད་ནི་ཡིན་ན་ཡང་ང་སླེབས་དུས་དང་པོ་ང་ཚོ་ཞབས་དྲུང་འགྲོ་དགོས་རེད། དགོན་པ་ལ། ཨོ་ང་དེ་འདྲའི་གི་བཀའ་དྲིན་ཆེ། དེ་འདྲའི་གི་ཚོར་བ་ག་རེ་འདི་palms folded། དེ་ནས་སྡོམ་པ་འདོན་དུས། ཨ་ནི་གཞོན་པ་འདི་བོད་པ་དེ་ཚོ་ཡ་མེད་རེད་ཤག་གཞོན་སྐྱེས་དེ་ཚོ། ཨོ། ཁ་པར་ལྟ་བསྡད་ཡོད། ཡང་ན་ཁ་ཤས་དེ་གཉིད་ཁུག་བསྡད་ཡོད། དེ་སྐད་ཆ་བཤད་བསྡད་ཡོད། ང་དེ་རྦད་དེ་ཧང་སང་སོང་། དེ་དད་པ་ག་བ་ཡོད་རེད། དེ་ང་སྔོན་མ་གི་བསམ་བློ། ཨོ་བོད་པ་ཚང་མ་དད་པ་ཤུགས་ཆེན་པོ་ཡོད་རེད། ཡིན་ན་ག་རེ་བྱས་ནས་གཞོན་སྐྱེས་དེ་ཚོ་དེ་འདྲ་ང་མཐོང་མ་སོང་། མང་ཆེ་བ་ཕྱི་རྒྱལ་བ་དཔེ་སེམས་རྩེ་གཅིག་ནས་ཨོ་སངས་རྒྱས་ཆོས་དང་ཚོགས་ཀྱི་མཆོག་རྣམས་ལ་དེ་འདྲས་ཀྱི་དེ་སྒོ་གསུམ་ར་ལུས་ངག་ཡིད་སྒོ་གསུམ་གྱི་ཕྱག་འཚལ་དང་དེ་འདྲས་ཡིན་ན་ཡང་བོད་པ་དེ་ཚོ་ག་རེ་བྱས་སོང་། ང་དངོས་གནས་དེ་ལྟ་བ་དེ་འགྱུར་སོང་། བྱས་ཙང་ང་ཚོ་མགོ་ཚོས་མ་སོང་། ག་རེ་བྱས་ནས་བོད་པ་དེ་ཚོ་དེ་དངོས་གནས་དེ་རིན་ཆེན་དེ་ཙི་ཏྲ་གསུངས་པ་ནང་བཞིན་དེ་རིན་ཆེན་རེད། ཡིན་ནའང་དེ་ནོར་བུ་རེད། ཡིན་ནའང་དེ་རིན་ཐང་བརྩི་གི་མི་འདུག་བྱས་ཙང་དེ་ག་རེ་ཡིན་ནའང་ང་མགོ་ཚོས་མ། གཅིག་བྱས་ན་རྟག་པར་ནམ་རྒྱུན་ཡོད་རེད། བྱས་ཙང་ཚོར་གི་མི་འདུག་དཔེར་ན་ཁྱེད་རང་བོད་པ་རང་དེ་ན་ལུས་ཀྱི་ལུས་པོ་གི་ལུས་ཀྱི་ཚིག་དེ་ནས་ཀྱི་གཏིང་ཟབ་པོ་གི་དོན་ཁྱེད་རང་དེ་གི་རྟག་པར་ལུས་པོ་ངའི་ལུས་པོ་ལབ་དུས་ཁྱེད་རང་དེ་འདྲས་ཀྱི་ཚོར་བ་སླེབས་ཀྱི་འདུག་གས། དེ་འདྲས་ཧ་གོ་མ་སོང་། བོད་པ་དེ་ཚོ་ཁྱེད་རང་བསམ་དེ་ཚོར་བ་ཡོད་རེད་ཧ། དངོས་གནས་བསམ་བློ་བཏང་དགོས་ཡ་ཅིག་རེད་ཤག་ར། དེ་གི་ད་ང་ཚོ་གཅིག་ནས་དུས་ཚོད་ཞེ་དྲག་ཡོད་མ་རེད། དེ་གི་ད་ཁྱེད་རང་ཚོ་དེ་འདྲ་ད་བོད་པའི་སྐད་ཡིག་རེད། ནང་ཆོས་ལ་དོ་སྣང་གནང་བཞུགས་ཡོད་ར། མ་འོངས་པ་བོད་སྐད་རེད། བོད་པའི་སྐད་ཡིག་རེད། ནང་ཆོས་དེ་མ་འོངས་པ་ག་འདྲས་འགྲོ་སྲིད་ཀྱི་འདུག་ངའི་བསམ་པ་ལ་དེ་མི་རིགས་གཅིག་རྒྱ་ཆེན་པོ་དེ་སྐད་རིགས་རེད། དེ་སྐད་རེད། གལ་སྲིད་སྐད་རིགས་དེ་རང་སོ་སོ་གི་སྐད་བརླག་ན་དེ་རིག་གཞུང་བརླག་ཁྱབ་ན་འགྲིག་གི་རེད། ཁྱབ་ལབ་ན་འགྲིག་གི་རེད། བྱས་ཙང་ད་ལྟ་གི་ད་ལྟའི་དེ་མཁས་པ་དེ་ཚོ་ང་ཚོ་དཀའ་ལས་རྒྱབ་མཁན་དེ་ལོ་ཆེ་རུ་ཆེ་རུ་འགྲོ་གི་རེད། ཁོང་ཚོ་གི་རྗེས་ལ་སུ་བྱེད་ཀྱི་རེད། སུ་རྒྱབ་སྐྱོར་བྱེད་ཀྱི་རེད། སུ་ག་རེ་སྲུང་སྐྱོབ་བྱེད་ཀྱི་རེད། དེ་བོད་སྐད་བོད་ཡིག་བོད་རིགས་བོད་ཀྱི་རིག་གཞུང་། ཨ་ནི་དེ་བསམ་བློ་བཏང་དགོས་རེད། ལྷག་ན་དེ་རག་ཡ་ཡོད་མ་རེད། རང་སོ་སོ་བོད་པ་ཡིན། དེ་འདྲས་ཀྱི་བསམ་བློ་ལྷག་གི་རེད། ད་ང་ཉམས་མྱོང་གཅིག་དྲན་སོང་ར། ཁོང་གིས་ད་ལྟ་ཉམས་མྱོང་གཅིག་བཤད་སོང་། ཨ་ནི་སོ་སོ་གདོང་པ་ཁ་ཁ་ཡོད་དུས་ག་ལ་སྤྱི་ཚོགས་ག་པར་འགྲོ་ན་ཡང་སོ་སོ་གཅིག་ས་ཆ་མ་རྙེད་ཡོད་འགྲོ། ད་ང་ཡང་འདི་འགྲོ་སླེབས་ཀྱི་འདུག་ར། ངས་ག་རེ་དྲན་ལབ་ན་ད་གནའ་སྔ་མོ་འགྲོ་བཞིན་ན་ར། ད་སོ་སོ་ལུང་པ་རང་ལ་ལྷག་ནས་ད་ང་ཚོ་གཅིག་ག་རེ། མིའི་གདོང་པ་གཅིག་མཐོང་ན་ཡང་ཕར་ཕྱོགས་ནས་རེད། ཁོ་དེ་འདྲས་བྱོས་ལབ་ན་ང་ཚོ་ཚོད་དཔག་བྱས་ལས་སླ་བོ་ཆགས་བསྡད་ར། ད་ལྟ་སྤྱི་ཚོགས་ནང་ལོགས་ལ་ཡང་མི་ཡང་གདོང་པ་ལྟ་དུས་གཅིག་ར། ཡང་རྒྱབ་ལྗོངས་ལ་ཡང་མ་འདྲ་བ་འདི་འདྲ་མང་པོ་དཔེ་ཡོད་ས་རེད་དྲན་གྱི་འདུག་ར། ད་ཕལ་ཆེར་བྱས་ན་ཁོ་རང་ར་ཁོ་རང་ཡང་དཔེ་མ་འདྲ་བ་ཆགས་འདུག་ད་ཆུང་ཆུང་ནས་ད་ག་རེ་ཟེར་ར། ནང་པ་མི་རབས་གཉིས་པ། ཆུང་ཆུང་ནས་ད་ཁོ་རང་འདི་རང་ལ་ཤུགས་རྐྱེན་ཐེབས་བསྡད་ཀྱི་ཡོད་འདི་འགྲོ། ད་མི་རྒྱབ་ལྗོངས་མ་འདྲ་ཡོད་ས་དཔེ་ཡོད་རྒྱུ་དཔེ་མང་པོ་འདུག་ངས་ད་ལྟ་འདི་ལས་འགུལ་འདི་བརྒྱུད་ནས་ག་རེ་ཞུ་སྙིང་བྲོ་སོང་ལབ་ན། ད་ང་ཡང་ངོ་མ་གཅིག་པུ་གཅིག་ཡར་ད་མི་གཅིག་མཐོང་ར། ཨ་ནི་ཁོའི་ཕྱི་ལོགས་ཀྱི་རྣམ་འགྱུར་བལྟས་ནས་ཁོ་དེ་འདྲ་ཅིག་ཡིན་ས་རེད་ལབ་ར། འདི་བོད་པའི་སྤྱི་ཚོགས་ནང་དཔེ་ཤུགས་ཆེན་པོ་འདུག་ང་དེ་སུ་དཀའ་ལས་འཕྲད་འདུག་ར། སྙིང་རྗེ། ང་ནམ་རྒྱུན་ཞེ་དྲག་ལབ་ཀྱི་མེད་ར། སྤྱི་ཚོགས་གསར་པ་ནང་སླེབས་ར། ཁོ་ད་མོ་ད་དབྱིན་ཇི་རེད་ཤག་ཨ་ནི་རུ་གཅིག་ད་ཡ་གཅིག་མ་རག་འདུག་ཟེར་ཤག་ངས་ག་རེ་ལབ་སྙིང་བྲོ་སོང་ལབ་ན། ད་ད་ལྟ་ང་ཚོ་དུས་རབས་21་པའི་འཛམ་བུ་གླིང་འདི་དཔེ་འགྱུར་བ་འགྲོ། ད་ཕར་ཚུར་མི་ཚང་མ་འགྲོ་ར། འདི་མི་དེའི་གདོང་པ་ལྟ་བྱས་འདི་ཡིན་ས་རེད་ལབ་ནས་ལབ་ཡ་མི་འདུག་ག་ཅི་ལ་ང་རང་ར་ད་མང་པོ་ཞིག་ཕྱི་རྒྱལ་རེད་ཕྱི་རྒྱལ་རེད་ལབ་གོ་ར། ང་ཕྱི་རྒྱལ་རེད་ལབ་ན་ང་དཔེ་ཡ་མ་ཡིན་པ་རུ། ང་ཕྱི་རྒྱལ་རེད་ལབ་ང་ཕྱི་རྒྱལ་རེད་ལབ་ན་ཡང་ང་ངོས་ལེན་བྱེད་རྩ་ནས་མེད། ང་སྤྱི་ཚོགས་འདི་རང་གི་མི་ཡིན་ལབ་ཡ་མ་ཤེས་ཡ། ང་ཕྱི་རྒྱལ་ལབ་ན་ད་ང་འདི་དགག་པ་རྒྱག་ལབ་ཆོག་རེད་རེད། སྐྱེས་ས་ད་ཡང་ང་འདི་རེད། ཨུ་རུ་སུ་ལ་སྐྱེས། ཡིན་ན་ཡང་ད་ཆ་ཨ་ནི་ང་ཉམས་མྱོང་མང་པོ་ཞུ་ད་ལབ་ཡ་མེད་ར། ང་ད་འདི་རེད། བོད་པའི་སྤྱི་ཚོགས་ནང་ལ་ཡག་ག་དང་སྡུག་ག་བརྩིས་ན་ཡག་ག་མང་ང་མཐོང་གི་འདུག་ཨ་ནི་ངས་ད་ངོ་མ་ཝ་ར་ཎ་སི་འགྲོ་ར། ངས་ད་ག་རང་མཐོང་སོང་ར། བཙན་བྱོལ་གཞིས་ཆགས་ཀྱི་སྤུ་གུ་དང་བོད་ནས་སླེབས་ཀྱི་སྤུ་གུ་བསམ་བློ་འཁྱེར་སྟངས་དང་འདི་འདྲ་གི་མི་འདུག་བོད་ཡིག་ལ་སྤྲོ་སྣང་ཡིན་ནའི་སེམས་ཤུགས་ཡིན་ནའི་སོ་སོ་རྒྱལ་ཁབ་ལ་ལ་རྒྱ་དང་ཤ་ཞེན་གྱི་ཚོར་བ་འདི་དཔེ་འདྲ་གི་མི་འདུག་བསམ་བློ་མང་པོ་བཏང་ཡིན་ར། ངོ་མ་ང་ཁ་བཏང་གི་ཡོད་ར། དྲང་པོ་བཤད་ན། ཡང་ད་ལྟ་བསམ་བཏང་དུས་ག་ལ་ཁོ་རང་གིས་བཟོ་རྒྱུ་རེད་ཤག་ཁ་ཅིག་ལབ་ན་བསམ་བཏང་དུས་མི་རབས་རྒན་པ་དེ་ཚོ་བོད་སླེབས་དུས་སོ་སོ་གད་གོ་འཇོག་མ་ར། ཨ་ནི་སོ་སོ་འཚོ་བ་འཚོ་ཐབས་ཀྱི་ཆེད་དུ་དཀའ་ལས་རྒྱག་ཡ་གི་བསམ་བློ་དྲན། ཨ་ནི་འདི་གི་ཤུགས་རྐྱེན་གྱིས་བྱས་ནས་ད་བཙན་བྱོལ་སྤུ་གུ་ལ་འདི་དཔེ་ཤུགས་ཆེན་པོ་སླེབས་བསྡད་ཡོད་ས་རེད། ད་ལྟ་བར་ངས་ལབ་ན། བོད་ནས་སླེབས་རྒྱུ་གི་སྤུ་གུ་དེ་ཚོ་ཡིན་ན་ད་སོ་སོའི་བོད་རང་གི་ཁོར་ཡུག་བོད་རང་གི་རིག་གཞུང་དང་ཐག་ཉེ་ཡ་ཡོད་ར། འདི་གི་དཔེ་ཁྱད་པར་འགྲོ་གི་འདུག་ཡིན་ནའི་ ཨོ་ད་ངས་སྐྱོན་གཅིག་ལབ་དགོས་བསམ་སོང་ར། ད་ང་སྤུ་གུ་ཡོད་ར་ད་ལྟ། ང་ག་རེ་དོ་སྣང་བྱུང་གི་ལབ་ན་ང་སྤུ་གུ་མཉམ་དུ་བོད་སྐད་གཅིག་པུ་རྒྱག་གོ། ར་ཤན་སྐད་རྒྱག་གོ་མ་རེད། ད་ང་རང་ད་བོད་པ་ལབ་ད་མི་ཚོ་ངོས་ལེན་བྱས་ན་མ་བྱས་ན་ད་ང་སྤྱི་ཚོགས་འདི་གི་མི་ལ་ང་རང་འདི་ངོས་ལེན་བྱེད་ཀྱི་ཡོད་ར། ངས་སྤུ་གུ་ལ་བོད་སྐད་གཅིག་པུ་རྒྱག་གོ། ངས་ཡུ་ཊུབ་འདྲ་བོ་ཅིག་ནང་བསྟན་པ་ཡིན་ནའི་ད་ལྟ་ཕག་པ་གི་ལྟད་མོ་ཞིག་དང་བོད་སྐད་ནང་ལ་བསྒྱུར་རྒྱུ། འདི་བྱས་གཡག་བསྟན་འཛིན་ག་ང་འདི་གཅིག་པུ་བསྟན་གྱི་ཡོད། སྐད་ཡིག་གཞན་དག་ག་ཡང་ངས་སྤྲེལ་སྤྲེལ་བཏང་བཅུག་མེད། ད་ཁོ་ལ་དབྱིན་ཇི་སྐད་སུ་ལབ་གི་ལབ་ན་བོད་པ་ལབ་འདུག་ཨོ་དེ་དཀོན་མཆོག་དེ་ཕ་ལ་ཝར་ལབ་ར། དཀོན་མཆོག་སིཊ་བྱེད་ད། དཀོན་མཆོག་ཀམ་དཀོན་མཆོག་ཇམ་ལབ་ར། ད་དབྱིན་ཇི་གཙང་མ་རྒྱག་ན་ཡག་པོ་འདུག་ར། ཡང་མིན་ན་བོད་སྐད་རྒྱག་ན་ཡག་པོ་འདུག་ར། ཕ་ཡང་མེད་ཚུ་ཡང་མེད་ཨེ་འདི་རྒྱག་ར། འདི་ཧ་གོ་ད། འདི་སྤུ་གུ་གསོ་སྐྱོང་བྱེད་སྟངས་ར། ཨ་ནི་འདི་ཧང་སངས་ནས་ཁ་སང་གཡག་བསྟན་འཛིན་གྱི་ལྟད་མོ་འདི་ལྟ་ར། ཁོ་བོད་སྐད་ཐ་སྙད་དཔེ་སྙིང་རྗེ་མོ་བོད་ཤིག་གློག་བརྙན་དཔེ་ཡག་པོ་འདུག་ད། བིའུ་ཡོད་ཁྲི་1་མོན་མི་འདུག་ད་འདི་གར་ཚོན་གོར་ད་སྤུ་གུ་ལ་གང་བྱུང་མང་བྱུང་བསྟན་གྱི་ད། སོ་སོ་ལུང་པ་མེད། རིག་གཞུང་འདི་ཡིན་པ་རྩ་ཆེན་པོ་ཡིན་པ་ད་བོད་པ་ཚང་མ་ཧ་གོ་ད། ཅིག་བོད་སྐད་ནང་བཤད་ན་མི་ཚང་མ་དཔེ་རྒྱབ་སྐྱོར་བྱེད་ད། བོད་པ་ཚང་མ་གི་རིག་གཞུང་ལ་ཤ་ཞེན་ཡོད་ད། ཡིན་ནའི་ལག་ལེན་བསྟར་དུས་ག་ལ་ཡང་འདི་བྱས་ཅོ་གོ་ས་ལ་སྤུ་གུ་ལ་ཅིག་གསོ་སྐྱོང་བྱེད་སྟངས་འདི་ཏིས་ཅིག་གཟབ་གཟབ་བྱེད་དགོས་འདུག་ཞུ་ཡིན། ད་ང་འོ་དེ་ཉམས་མྱོང་བྱུང་སོང་། ཁ་ཅིག་ང་ཚོ་མུ་མཐུད་ག་ཕར་འདི་བྱ། རེད་ད་གོ་ཚུལ་སོང་། རེད་བ། ཨ་ནི་ངས་དྲི་བ་ལྷག་མ་དེ་མཇུག་ནས་མི་གཅིག་གཅིག་ལ་ང་ཚོ་ཐུག་ནས་བྱས་ན་ཚང་མ་འཛོམས་ཡ་ལ་ཡང་དུས་ཚོད་དང་དེ་འདྲ་མཐུན་མ་མཐུན་གི་ད། དྲི་བ་ལྷག་མ་ཚོ་མི་གཅིག་གཅིག་མཇུག་ནས་བསྐུར་ན་འགྲིག་གི་རེད་བ། ལགས་སོ། ཐུགས་རྗེ་ཆེ། ཐུགས་རྗེ་ཆེ། ཐུགས་རྗེ་ཆེ།